སཱི་ཤེས་ཡོན་སློབ་གསོའི་དྲ་ཐོག་གི་ཨ་ནི་འཛིན་གྲྭ་ཟེར་ནའི་འདྲ་ཟབ་སྦྱོང་ལ་མཉམ་ཞུགས་གནང་མཁན་ཚང་དགེ་རྒན་དང་ད་ཅིག་ཕ་མ་ཨ་ནི་སློབ་ཕྲུག་སུ་ཡིན་ནའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དྲ་ཐོག་གི་ཟབ་སྦྱོང་འདི་ཨ་ནི་བོད་ཤེས་རིག་ལས་ཁུངས་ཀྱི་ད་ཆོས་ལུགས་ལ་མ་བརྟེན་པའི་ཨ་ནི་བཟང་སྤྱོད་སློབ་གྲྭའི་ཨ་ནི་ཚན་པ་ནས་གོ་སྒྲིག་ཏུ་གནང་པ་ཅིག་རེད། ཨ་ནི་ཟབ་སྦྱོང་མཐུན་སྦྱོར་ཞུ་མཁན་ད་ལྟ་འདི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ཀྱི་བསྟི་གནས་ཁང་གི་ཨ་ནི་ད་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་། ཨ་ནི་ང་ད་སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ང་གཉིས་གཉིས་ཡིན། དེ་རིང་གི་ཐུན་འདི་ད་ཐུན་14་པ་དེ་ཆགས་ཀྱི་ཡོད་རེད་པ། ཨ་ནི་དེ་རིང་གི་ཐུན་འདི་སཱི་ཤེས་ཡོན་སློབ་གསོའི་ད་ལག་བསྟར་གྱི་ཨ་ནི་ལག་བསྟར་བྱེད་ཐབས་ཟེར་བ་རེད་པ། དེའི་སྐོར་ལ་རེད། ཨ་ནི་སྤྱིར་བཏང་ད་སཱི་ཤེས་ཡོན་སློབ་གསོའི་ད་ལྟ་འདི་རྒྱུན་སྤྱོད་ལག་དེབ་ཀྱི་ནང་ལོགས་ལ་རེད་པ། ཨ་ནི་ལག་བསྟར་གྱི་ལམ་སྟོན་ད་ཅིག་ག་རེ་ཟེར་དགོས་རེད། དགའ་རབ་རྒྱས་པོ་ཡོད་རེད། རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན་རེད་པ། ཨ་ནི་དེ་རྒྱུན་སྤྱོད་ལག་དེབ་དེ་ང་ཚོ་བོད་ཡིག་ནང་ལོགས་ལ་བསྒྱུར་ཟིན་པ་རེད་པ། བསྒྱུར་ནས་པར་སྐྲུན་ཟིན་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་རྒྱུན་སྤྱོད་ལག་དེབ་ལ་གཟིགས་པ་ཡིན་ན་དེ་རིང་མ་ངས་ད་ངོ་སྤྲོད་ཞུ་ཡས་ཀྱི་ད་དོན་དག་མ་སོང་ན་ཨ་ནི་ཆ་ཚང་འདྲ་བོ་ཅིག་ཕ་གིའི་རྒྱུན་སྤྱོད་ལག་དེབ་ནང་གསལ་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ཅིག་གི་སྔ་རྒྱུན་ནང་བཞིན་བྱས་ནས་ཨ་ནི་ཐོག་མ་དེ་ལ་ད་ང་ཚོ་ག་རེ་ཟེར་དགོས་རེད། སེམས་ཁམས་རྒྱུས་ལོན་གྱི་བྱ་བ་དང་འབྲེལ་ནས་ཨ་ནི་སེམས་ལྷོད་ལ་ཕབ་པའི་ལག་ལེན་ནི་འགོ་བཙུགས་ཡ་ཡིན། དེ་ལག་ལེན་ད་དེ་རིང་གི་ལག་ལེན་དེ་ང་ཚོ་ད་བྱ་རའི་ལག་ལེན་ཟེར་ལབ་ནི་ཊེ་རེ་ཀིང་བྱེད་སྟངས་དེ་བྱས། དེ་བྱ་ར་བྱེད་བྱེད་རོགས་བྱ་ར་བྱེད་དགོས་ཡ་དེ་ང་རང་ཚོ་ལུས་པོ་ལུས་ད་ལུས་ནང་ལ་སྐྱེས་པའི་ཨ་ནི་ཅིག་ཚོར་བ་ཟེར་ནའི་འདྲ། དབང་ཚོར་དེ་ཚོ་ལ་བྱ་ར་བྱེད་རེད། ཨ་ནི་སྤྱིར་བཏང་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་སཱི་ཤེས་ཡོན་ད་སློབ་གསོའི་ལག་ལེན་ནང་ལོགས་ལ་ང་རང་ཚོ་གི་སོ་སོའི་རྒྱུད་ལ་སྐྱེས་པའི་ཚོར་བ་དང་། ཚོར་བ་ཟེར་ཡོང་དུས་ད་སེམས་ཀྱི་ཚོར་བ་དང་ནི་ལུས་ཀྱི་ཚོར་བ་གཉིས་ཀ་ཡོང་གི་རེད་པ། འདི་གཉིས་གཉིས་བྱ་ར་བྱས་ནས་ཨ་ནི་སོ་རྒྱུས་ལོན་བྱེད་ཡ་དེ་ལག་ལེན་གྱི་གནད་འགག་ཆེན་པོ་ལག་ལེན་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ལྷག་པར་དུ་ང་རང་ཚོའི་རྒྱུད་ལ་ད་སོར་ཆུད་ཀྱི་ནུས་པ་གོང་འཕེལ་བཏང་ཡ་གི་ཨ་ནི་ད་ལྟ་རྩལ་ཐབས་ཇུས་འདི་ཚང་མ་ཨ་ནི་ང་ཚོའི་ལུས་པོའི་ནང་གི་ཚོར་བ་ལ་ཨ་ནི་བྱ་ར་བྱེད་པའི་ཐོག་ནས་ཚོར་བ་ག་རེ་སྐྱེས་པ་དེ་ལམ་སང་རིག་ཐུབ་ཡ་གི་ནུས་པ་འདི་དང་འབྲེལ་ནས་ཡོང་གི་ཡོད་པ་སོང་ཙང་ད་དེ་རིང་ང་ཚོ་ཨ་ནི་བྱ་རའི་ལག་ལེན་འདི་འདུག་སེ་གནང་ཡ་ཡིན། ཨ་ནི་ད་སྔ་རྒྱུན་ནང་བཞིན་བྱས་ནས་ད་འདི་དེ་ཚོ་ལག་ལེན་དེ་ཚོ་ད་ཁོ་གནས་སྟངས་ག་འདྲ་ཅིག་ནང་ལོགས་ལ་ག་རེ་ཟེར་དགོས་རེད། ལག་ལེན་གནང་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཡིན་པ་སོང་ཙང་ད་དེ་ལག་ལེན་གནང་བའི་སྐབས་སུ་ངེས་པར་དུ་མར་སྐྱིལ་ཀྲུང་བྱས་ནས་བཞུགས་དགོས་ཡ་དེ་འདྲ་ཡོད་མ་རེད། ད་ཡིན་ནའི་ད་རྣམ་པ་ཚོ་ད་དེ་ག་རེ་ཟེར་དགོས་རེད། བརྙན་འཕྲིན་དེ་གཟིགས་པའི་སྐབས་སུ་མར་བཞུགས་བསྡད་ཡོད་ན་རེད་པ། ཨ་ནི་སྐྱིལ་ཀྲུང་བྱས་ནས་བཞུགས་ཡོད་ན་ནམ་རྒྱུན་ནང་བཞིན་བྱས་ནས་ད་སྒལ་པ་དེ་ང་ཚོ་འདྲོང་པོ་ཅིག་བཞག་ཡ་བྱས། སྒལ་པ་དེ་ཁ་ཐུག་བཞག་རེད་པ། ཨ་ནི་ད་ཞབས་དེ་ཚོ་ཡིན་ན་སྐྱིལ་ཀྲུང་བཞུགས་ན་ཡང་འགྲིག་གི་རེད། ཡང་ཅིག་ཞབས་མར་ཞལ་ལག་ཐོག་ལ་བཙུགས་གནང་ནའི་འགྲིག་གི་རེད་པ། ཨ་ནི་ད་འདི་བྱ་རའི་ལག་ལེན་འདི་ཡང་ཕར་ཚུར་ཕེབས་དུས་བྱ་ར་གནང་ཆོག་གི་ཡོད་རེད་རེད་པ། ཨ་ནི་ཅིག་ཡང་དེ་བ་ཅིག་ལས་ཀ་ཅིག་བྱེད་བསྡད་པ་ཡིན་ན་དེ་བྱ་ར་དེ་གནང་ཆོག་གི་ཡོད་རེད་པ། བྱས་ཙང་བྱ་རའི་ལག་ལེན་འདི་ག་དུས་ནས་སྒྲུབ་ཆོག་ཡ་ཅིག་རེད་པ། དེ་ཡིན་དུས་ད་བྱུང་ན་ད་སྒལ་པ་དེ་འདྲོང་པོ་བཞག་རེད་པ། ད་དེ་ང་ཚོ་ཁྱད་པར་དེ་ཡང་རྩ་ཡི་ད་རྩ་བཤང་ཕྱོགས་ཀྱི་ཨ་ནི་ཁྱད་པར་ཅིག་ཡོད་རེད་གསུང་གི་འདུག་པ། གཞུང་གི་ནང་ལོགས་ལ། བྱས་ཙང་ད་དེ་སྒལ་པ་འདྲོང་པོ་བཞག་དེ་ནས་ང་ཚོ་ཐོག་མར་དེ་ལ་ད་དབུགས་རིང་པོ་གསུམ་བཏང་ཡ་ཡིན། ཡང་དབུགས་རིང་པོ་གསུམ་ཡར་རྔུབ་ཡ་བྱས་རེད་པ། ཨ་ནི་འདི་བྱས་པའི་སྐབས་སུ་ད་བསམ་བློ་བཏང་ཡ་དེ་ལ་ང་ཚོ་མོས་པ་བྱེད་སྟངས་དེ་ལ་ཨ་ནི་སྤྱིར་བཏང་ད་ཅིག་དབུགས་འབྱུང་རྔུབ་དང་འབྲེལ་བའི་ལག་ལེན་རིགས་མང་པོ་ཡོང་གི་འདུག་པ། ཅིག་སྣ་ཚོགས་ཅིག་ཡོད་ས་རེད། ད་ད་ལྟ་ང་ཚོ་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ལག་ལེན་བྱེད་ཡོང་དུས་དབུགས་ཡར་རྔུབ་པའི་ཚེ་ཨ་ནི་ཅིག་ང་ཚོ་འཚོ་རླུང་དང་དེ་ཚོ་ཡར་རྔུབ་ཀྱི་ཡོད་པ་དང་། ཨ་ནི་འཚོ་རླུང་དེ་ང་རང་ཚོའི་ལུས་འཚོ་ཡ་ལ་ཧ་ཅང་གི་ད་མེད་ཐབས་མེད་པ་ཅིག་ཆགས་བསྡད་རེད་པ། དེ་ཡོང་ཡ་དེ་ག་རེ་ཟེར་ལབ་ན་ང་ཚོའི་ལུས་པོ་དེ་ཕྲ་ཕུང་གིས་གྲུབ་པ་རེད་རེད་པ། ཨ་ནི་ཕྲ་ཕུང་རེ་རེ་གི་བྱ་བ་བྱེད་ཡ་ལ་ཨ་ནི་ཁོ་ལ་ནུས་པ་དགོས་ཀྱི་ཡོད་རེད། ཨ་ནི་ནུས་པ་དེ་འཚོ་རླུང་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། ཕྲ་ཕུང་གི་ནུས་པ་དེ་མཁོ་སྤྲོད་བྱེད་ཀྱི་ཡོད་རེད་པ། དེ་ཡིན་དུས་ཨ་ནི་འཚོ་རླུང་དེ་མེད་ན་ཨོག་སི་ཇན་དེ་མེད་ན་ ད་ང་ཚོའི་གི་ལུས་ཀྱི་ཕྲ་ཕུང་ག་རེ་གིས་བྱ་བ་བྱེད་ཐུབ་ཀྱི་མ་རེད་རེད་བ། ཨ་ནི་འདི་མ་ཐུབ་ན་ལུས་འདི་ཉམས་འགྲོ་ཡ་ཅིག་རེད་བ། དཔེར་ན་ང་ཚོ་དབུགས་ཆད་ནས་རེད་བ། སྐར་མ་1-2་ལྷག་པ་ཡིན་ན་ལམ་སང་གི་ཀླད་པའི་གི་ནང་གི་ད་དབང་རྩ་ཕྲ་ཕུང་དེ་ཚོ་ཨ་ནི་མང་པོ་ཅིག་ཤི་འགྲོ་ནས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། དེ་འདྲའི་ཨ་ནི་དབུགས་སྐར་མ་ཁ་ཤས་ཅིག་ཆད་པ་ཡིན་ན་ཨ་ནི་ཅིག་ཀླད་པ་ལ་སྐྱོན་ཆེན་པོ་ཤོར་ཡ་དེ་འདྲའི་ཡང་སེ་ཡོང་གི་ཡོད་རེད། ད་འདི་ག་རེ་རེད་ཟེར་ལབ་ན་དབུགས་འདི་མེད་ན་ཕྲ་ཕུང་དེ་ཚོ་བྱ་བ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་དབུགས་ཡར་རྔུབ་ཡོང་དུས་འཚོ་རླུང་ཡར་རྔུབ་ཀྱི་ཡོད་རེད། འཚོ་རླུང་རྔུབ་པ་སོང་ཙང་ང་རང་ཚོའི་ལུས་པོ་འདི་འཚོ་ཡ། ལུས་པོ་འདི་རྒྱས་ཡ་རེད་བ། ལུས་པོ་འདི་གི་བྱ་བ་ག་རེ་སྒྲུབ་པ་ཡིན་ན་ཡང་འདི་སྒྲུབ་ཡ་གི་ནུས་པ་འདི་ད་ང་ཚོ་ཚུར་ཐོབ་ཀྱི་ཡོད་རེད་བ། ད་འདི་དངོས་ཡོད་གནས་ཚུལ་ལ་དེ་འདྲ་ཡིན་པ་ཡིན་དུས་ཁོ་འདི་མོས་པ་ཅིག་བྱས་པ་ཡིན་ནའི་ག་རེ་ཟེར་དགོས་རེད། འདི་འགྲིག་གི་འདུག་བ། འོ་འདི་འདྲ་ཅིག་མོས་པ་གནང་། ཨ་ནི་དབུགས་མར་ཕྱི་ལ་གཏོང་ཡོང་དུས་མར་བཏང་ཡ་དེ་ང་ཚོ་ཁར་བོན་ཌའི་ཨོག་སའིཌ་མར་བཏང་གི་ཡོད་རེད་བ། རེད་བ། ཁར་བོན་འཚོ་རླུང་གཉིས་ལྡན་དེ་མར་བཏང་གི་ཡོད་པ་སོང་ཙང་འདི་ག་རེ་རེད་ཟེར་ན་ང་ཚོ་སྙིགས་མ་རེད། ཕྲ་ཕུང་དེ་ཚོ་གི་བྱ་བ་བྱས་ནས་ལས་ཀ་བྱས་ནས་ཨ་ནི་སྙིགས་རོ་བཟོ་འདྲ་དེ་ད་སྙིགས་རྫས་ཟེར་ནའི་འདྲ། སྙིགས་རླངས་དེ་ཨ་ནི་ད་ལྟ་ཁར་བོན་ཌའི་ཨོག་སའིཌ་དེ་རེད། འདི་མར་ང་ཚོ་དབུགས་མར་གཏོང་ཡོང་དུས་འདི་བཏང་ཡོང་གི་རེད་བ། བྱས་ཙང་དབུགས་འབྱུང་རྔུབ་བྱས་པ་ད་ག་རང་གིས་ང་རང་ཚོ་གི་ལུས་པོ་འཚོ་ཡ་དང་ལུས་པོ་ཐང་པོ་ཆགས་ཡ། ལུས་པོ་ལ་ནུས་པ་སླེབས་ཡ་དེ་ཁོ་བྱ་བ་དེ་ག་རེ་ཟེར་དགོས་རེད། ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་འདྲས་ཅིག་མོས་པ་གནང་། ཨ་ནི་དེ་ནས་ནི་ཅིག་གི་སོ་སོ་ཅིག་སེམས་ནང་ལོགས་ལ་ད་ཕོ་སྟོག་པོ་འདྲ་བོ་དང་ཡང་སེམས་མ་སྐྱིད་པ་དང་སེམས་ལ་ཅིག་གི་ནོན་བསྡད་ཡ་རེད་བ། སེམས་ངལ་ད་དེ་འདྲས་གང་ཡིན་པ་དེ་ཚང་མ་ཡང་ཅིག་ཁར་བོན་ཌའི་ཨོག་སའིཌ་ཅིག་རླུང་སྙིགས་མ་དེའི་མཉམ་དུ་མར་བཏང་པ་ཡིན་བསམ་མོས་པ་གནང་པ་ཡིན་ནའི་འགྲིག་གི་རེད་བ། འོ་འདུག་སེ་གནང་། དེ་ནས་ང་ཚོས་ད་བྱ་རའི་ལག་ལེན་དངོས་དེ་ལ་ད་དེ་རིང་བྱ་ར་བྱས་དེ་ང་ཚོའི་གཟུགས་པོ་ནང་ལོགས་ལ་ཨ་ནི་ཚོར་བ་ག་རེ་སྐྱེས་འདུག་ད་འདི་རིག་པ་བྱས་དེ་རེད་རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་དབུ་ནས་བྱས་ནས་རེད་བ། ད་དབུའི་གཙུག་ཏོར་ནས་འགོ་བཙུགས་ནས་མར་ག་ལེ་ག་ལེ་ཅིག་ང་ཚོ་ཅིག་གི་ཡིད་ཤར་མ་སོང་ན་བྱས་ནས་ཨ་ནི་གནས་སོ་སོ་ལ་ཚོར་བ་ག་རེ་ག་རེ་སྐྱེས་བཞག་དེ་རིག་པ་ཅིག་གནང་རོགས་གནང་། དང་པོ་དེ་ད་སྤྱི་གཙུག་ཟེར་ནའི་འདྲ་མགོ། ད་མགོ་ལ་ནི་ཚོར་བ་ག་རེ་རེད་ཤག་དེ་ཚོར་བ་དེ་ཚོར་བ་བདེ་བ་རེད་འདུག་ཚོར་བ་ནི་བཏང་སྙོམས་རེད་ཤག་ཡིན་ན་ཚོར་བ་མ་བདེ་བ་རེད་ཤག་ཚོར་བ་མ་བདེ་བ་ཟེར་དུས་ཅིག་ང་ཚོ་ཟུག་གཟེར་དང་ཅིག་ན་ཚ་ན་ཟུག་འདྲ་བོ་དང་མ་བདེ་བ་ད་དེའི་རིགས་དེ་རེད་བ། འོ་དེ་འདྲའི་ཚོར་བ་ག་རེ་འདུག་ཅིག་རིག་པ་གནང་། དེ་ནས་ཨ་ནི་ཁོ་ད་ངའི་སྤྱི་གཙུག་ལ་ཚོར་བ་འདི་སྐྱེས་ཤག་དེ་ནས་མར་ཡོང་ནས་ཨ་ནི་དཔྲལ་བ་ལ་འདི་སྐྱེས་ཤག་རེད་བ། ཚོར་བ་འདི་འདུག་ཨ་ནི་ང་ཚོ་རྣ་མཆོག་གི་སྟེང་དུ་ཚོར་བ་འདི་འདུག་ཟེར་ནས་འདུག་སེ་མར་ཕེབས་པ་མ་གཏོགས་ཡང་ཅིག་ཚོར་བ་ཅིག་གིས་ཕ་གིའི་ཚོར་བ་བདེ་བ་འདྲ་བོ་ཅིག་རིག་ནས་ཨ་ནི་ད་ག་རང་ག་ལ་གནས་བསྡད་དེ་ད་ལྟ་ན་ད་ང་ཚོ་གནང་ཡ་མ་རེད་རེད་བ། ང་ཚོ་བྱ་ར་བྱས་ནས་ཕེབས་ཡོང་དུས་ཚོར་བ་ག་རེ་སྐྱེས་ཤག་དེ་རིག་ཙམ་རིག་ཙམ་བྱས་ནས་ཕེབས་ཡ་རེད་བ། དེ་ཡིན་དུས་ད་མགོ་དང་སྤྱི་གཙུག་ལ་ཚོར་བ་ག་རེ་འདུག་དེ་ཅིག་རིག་པ་གནང་། དེ་ནས་མར་ཡོང་ནས་ད་ང་ཚོ་མཇིང་པ་དང་དཔུང་པའི་མཚམས་དེ་ལ་ཚོར་བ་ག་རེ་འདུག་དེ་ཅིག་རིག་པ་གནང་། དེ་འདྲའི་ཚོར་བ་དེ་ཚོར་བ་བདེ་བ་རེད་འདུག་གས། ཡང་ན་བཏང་སྙོམས་རེད་འདུག་གས། ཚོར་བ་མ་བདེ་བ་རེད་འདུག་གས། དེ་ཅིག་རིག་པ་གནང་། དེ་ནས་མར་ཕེབས་ནས་ཨ་ནི་བྲང་ཁོག་དང་རེད་བ། ཨ་ནི་ཅིག་གི་གྲོད་ཁོག་དང་དེའི་ཨ་ནི་ཁུལ་དེ་ལ་ཚོར་བ་ག་རེ་འདུག་དེ་ཅིག་རིག་པ་གནང་། དེ་ནས་ང་ཚོའི་སྒལ་པ་ལ་ཚོར་བ་ག་རེ་འདུག་དེ་ཅིག་རིག་པ་གནང་། འདི་ཚོར་བ་འདི་ག་རེ་རེད་ཤག་ཨ་ནི་ཅིག་ཚོར་བ་འདི་རྣོ་པོ་རེད་འདུག་གས། ག་འདྲ་རེད་ཤག་དེ་འདྲའི་ཅིག་རིག་པ་གནང་། ཨ་ནི་ད་འདི་བྱུང་ད་ག་རེ་ཟེར་རེད། དེ་ནས་མར་ཕེབས་ནས་ད་ང་རང་ཚོ་ད་བརླ་ཤ་དང་རེད་བ། པུས་མོ་དང་ཨ་ནི་ཕ་གིའི་ཉབ་རིལ་ཡོད་ས་དེ་བ་ལ་ཚོར་བ་ག་རེ་འདུག་དེ་ཅིག་རིག་པ་གནང་། དེ་ནས་རྐང་མཐིལ་ལ་ཨ་ནི་ཚོར་བ་ག་རེ་འདུག་འོ་འདི་འདྲ་བྱས་ནས་ད་ག་རེ་ཟེར་ལུས་ཀྱི་གནས་རེ་རེ་ལ་ད་ཚོར་བ་ག་རེ་ག་རེ་སྐྱེ་གི་འདུག་འོ་འདི་རིག་པ་གནང་གི་ཅིག་གི་རིག་གིན་རིག་གིན་ལ་མར་ཨ་ནི་ཅིག་དབུ་ཡི་ག་རེ་ཟེར་རེད། ང་ཚོ་སྤྱི་གཙུག་ནས་བྱས་ནས་མར་རྐང་མཐིལ་བར་དུ་མར་ཅིག་ཕེབས། དེ་ནས་ཐུབ་ན་ཨ་ནི་ང་ཚོས་ད་གཟུགས་པོའི་ནང་ལོགས་ལ་ནང་ཁྲོལ། སྙིང་དང་ད་གློ་བ་དང་ད་ཅིག་གི་ཨ་ནི་ཕོ་བ་དང་མཆིན་པ་ལ་སོགས་པ་དེ་ཚོའི་ནང་ལོགས་ལ་མཁལ་མ་དེ་ཚོ་ལ་ཚོར་བ་ཅིག་རིག་ཐུབ་ཀྱི་འདུག་མི་འདུག་ཅིག་གཟིགས། འོ་འདི་འདྲ་བྱས་ནས་ད་ཆ་ཚང་ཅིག་ལུས་བཤལ་གནང་ཚར་བའི་རྗེས་ལ། ཨ་ནི་ང་ཚོའི་སོ་སོའི་གཟུགས་པོ་ནང་ལོགས་ལ་ཚོར་བ་ལ་འགྱུར་བ་ག་འདྲས་འགྲོ་གི་འདུག་འདི་གཅིག་རིག་པ་གནང་རོགས་གནང་། ད་གིན་མེད་དེ་ཡ་གི་ཚོར་བ་གསར་པ་ག་རེ་སྐྱེས་སོང་། ཡང་ད་གིན་སྐྱེས་བསྡད་པའི་ཚོར་བ་འདི་ཚོ་ཡང་ཤུགས་ཆེ་རུ་འགྲོ་ཡ་དེ་འདྲ་བྱུང་སོང་ངས། འོ་འདི་ཚོ་གཅིག་རིག་པ་གནང་རོགས་གནང་། ལགས་སོ། ད་འདི་ད་ལྟ་ང་ཚོ་ད་བྱ་རེག་གི་ལག་ལེན་འདི་རེད། བྱ་རེག་ལག་ལེན་འདི་ང་ཚོ་སློབ་ཚན་གཉིས་པའི་ནང་ལོགས་ལ་ཨ་ནི་ད་ལྟ་སོར་ཆུད་ཀྱི་ནུས་པ་གོང་འཕེལ་བཏང་གི་ཡོད་པ། འདི་དང་འབྲེལ་ནས་ཨ་ནི་བྱ་རེག་གི་ལག་ལེན་འདི་སླེབས་ཀྱི་ཡོད་རེད་པ། ད་འདི་ང་ཚོའི་གི་ལུས་ལ་རྒྱུས་ལོན་བྱེད་ཡ་གི་ད་ག་རེ་ཟེར་ལག་ལེན་ནང་ལོགས་གཅིག་ཆགས་ཀྱི་ཡོད་རེད་ར། ད་ཁ་སང་དང་པོ་ནས་ཞུས་ཡོད་རེད། ད་ལྟ་འདི་ཚོ་ལག་ལེན་འདི་ཚོ་ཨ་ནི་ཅིག་དགེ་རྒན་ཚོས་ཀྱི་ད་ག་ཚོད་ཐུབ་ཐུབ་ར། ད་སོ་སོ་གི་ལག་ལེན་འདི་གནང་ནས་འདི་ལ་ཉམས་མྱོང་ཅིག་གས་ནི་ཅིག་བསགས་ཐུབ་ཡ་ཞིག་གནང་རོགས་གནང་ར། ད་འདི་ག་རེ་ཟེར་ལབ་ན། ཨ་ནི་དོ་བདག་སོ་སོའི་གི་ཉམས་ལེན་དང་འཕེལ་རྒྱས་འདི་གལ་ཆེན་པོ། ད་དོ་བདག་སོ་སོའི་གི་བདེ་ཐབས་ལ་གལ་ཆེན་པོ་རེད་ལ། ཡང་སློབ་མ་ལ་ཕར་མཐུན་སྦྱོར་གནང་བའི་སྐབས་སུ་ཡང་ཨ་ནི་ཉམས་མྱོང་གི་ཐོག་ནས་མར་མཐུན་སྦྱོར་གནང་ཐུབ་པ་ཡིན་ན་ས་ཆོད་ཆེ་ཡ་ཡོང་གི་རེད། ནུས་པ་ཆེ་ཡ་ཡོང་གི་རེད་བ། དེ་ཡིན་པ་སོང་ཙང་དེ་ཨ་ནི་གལ་ཆེན་པོ་ཅིག་གི་ཆགས་ཀྱི་འདུག་རེད་བ། ད་དེ་རིང་ང་ཚོ་མར་དེ་རིང་ངོ་སྤྲོད་ཞུ་ཡ་དེ་ད་སཱི་ཤེས་ཡོན་སློབ་གསོའི་ག་རེ་ཟེར་དགོས་རེད། སཱི་ཤེས་ཡོན་སློབ་གསོའི་གི་ད་ལྟ་ང་ཚོ་ལས་རིམ་འདི་ད་ལག་བསྟར་ག་འདྲས་བྱེད་དགོས་ཀྱི་མེད་འདིའི་སྐོར་དེ་རེད་བ། འདི་ཡིན་དུས་ད་ལྟ་ག་རེ་ཟེར་དགོས་རེད། ཐོག་མར་དེ་ལ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལུང་གཅིག་གི་ཐོག་ནས་མར་ཞུས་པ་ཡིན་ན། ནི་བྱམས་སྙིང་རྗེ་གཉིས་ནི་དགོས་མཁོ་ཞིག་ཡིན་པ་ལས་རྒྱས་སྤྲོས་ཤིག་ག་ལ་ཡིན། དེ་གཉིས་མེད་པར་འགྲོ་བ་མིའི་རིགས་འཚོ་གསོན་མི་ཐུབ། ད་སྐུ་མདུན་ནས་ནམ་རྒྱུན་ནས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དེབ་ནང་ལོགས་ལ་དཔེ་བཞག་ཡ་དེ། ཨ་ནི་ང་ཚོ་ད་མིའི་ད་བཟང་སྤྱོད་རེད་བ། གཞི་རྩའི་རིན་ཐང་ད་ནམ་རྒྱུན་སྐུ་མདུན་ནས་གཞི་རྩའི་རིན་ཐང་གསུང་གི་འདུག་བ། དེ་ག་རེ་ཟེར་དགོས་རེད། སྙིང་རྗེ་དང་ཨ་ནི་བྱམས་པ་དང་ཨ་ནི་བཟོད་བསྲན་རེད་བ། ཨ་ནི་ཅིག་དྲང་པོ་བྱེད་ཡ། ད་དེ་ཚོ་ད་བཟང་སྤྱོད་ཀྱི་རིགས་དེ་ཚོ་རེད་བ། ནང་གི་ཡོན་ཏན་གྱི་རིགས་དེ་ཚོ་ཨ་ནི་ཆུ་ནང་བཞིན་རེད། སྐུ་མདུན་ནས་རེད་བ། ད་ང་ཚོ་ཇ་ཅིག་དེ་ག་རེ་ཟེར་ཆུ་ནང་བཞིན་བྱས། ཨ་ནི་ད་སོ་སོའི་གི་ཆོས་དང་ད་ཅིག་གི་དེ་ཚོ་ཡིན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཇ་ནང་བཞིན་རེད་རེད་བ། ད་ཇ་འདི་ཨ་ནི་ཡོད་ན་ཕུན་སུམ་ཚོགས་པ་རེད་རེད་བ། མེད་ན་ཡང་ང་ཚོ་འཚོ་མ་ཐུབ་པ་དེ་འདྲས་མ་རེད་རེད་བ། ཡིན་ན་ཡང་ཆུ་འདི་མེད་ན་ང་ཚོ་འཚོ་ཐུབ་ཡ་ཡོད་མ་རེད་བ། ཆུ་འདི་ལ་བརྟེན་ནས་ཇ་བསྐོལ་ཐུབ་ན་ཇ་བསྐོལ་ན་ཡང་འགྲིག་གི་ཡོད་རེད་བ། ད་ཡིན་ན་ཡང་ཆུ་འདི་ངེས་པར་དུ་ད་ང་ཚོ་དགོས་ཡ་ཅིག་ཆགས་བསྡད་རེད་བ། དེ་ནང་བཞིན་བྱས་ནས་ཨ་ནི་མིའི་གཞི་རྩའི་རིན་ཐང་ནང་གི་ཡོན་ཏན་ད་ལྟ་བྱམས་པ་དང་སྙིང་རྗེ་ལ་སོགས་པ་ཚོ་ང་ཚོ་མེད་ན་མེད་ཐབས་མེད་པ་རེད་རེད་བ། ང་རང་ཚོ་གི་སྤྱི་ཚོགས་ཁོ་རང་ཨ་ནི་ག་རེ་རེད། གཅིག་ལ་གཅིག་བརྟེན་བསྡད་མཁན་གྱི་ད་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད་བ། ང་ཚོ་ཚང་མ་social animal བྱས་ནས་ད་ག་ཚོད་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཅིག་ཡིན་དུས་ང་རང་ཚོ་གི་འཚོ་གསོན་ཁོ་རང་ཨ་ནི་གཞན་པ་ལ་ལྟོས་ནས་རག་ལས་བསྡད་ཡོད་རེད། གཞན་པ་ལ་ལྟོས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་གཞན་དང་གཞན་པ་དེ་ག་ཚོད་ཡར་རྒྱས་འགྲོ་བ་དེའི་ཚོད་ཀྱིས་རང་ལ་ཁེ་ཕན་ཡོང་གི་རེད་བ། ད་དེ་འདྲ་ཡིན་པ་སོང་ཙང་ད་འདི་ཡོང་ཡག་གི་ད་རྩ་བ་འདི་ག་རེ་རེད་འདུག་ཟེར་ལབ་ན། ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་ནང་གི་ཡོན་ཏན་དུ་ཆགས་བསྡད་ར། འདི་ཡིན་དུས་སྐུ་མདུན་ནས་ད་ལྟ་དེ་ལ་ཨ་ནི་བྱམས་དང་སྙིང་རྗེ་གཉིས་དེ་རྒྱས་སྤྲོས་ཅིག་མ་རེད། ཨ་ནི་ང་ཚོ་མེད་ཐབས་མེད་པ་ཅིག་ང་ཚོའི་གི་འཚོ་གསོན་དང་ང་རང་ཚོ་གི་བདེ་ཐབས་ལ་མེད་ཐབས་མེད་པ་ཅིག་རེད་ཟེར་ནས་གསུངས་ཡོད་རེད་བ། ད་ད་ལྟ་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་ཡ་དེ་ཨ་ནི་ག་རེ་ཟེར་རེད། དམིགས་ཡུལ་ལ་ནི་བསྒྲུབ་བྱ་ག་རེ་རེད་ཟེར་ལབ་པ་ཡིན་ན། བསྒྲུབ་བྱ་དེ་ད་བྱམས་པ་དང་སྙིང་རྗེ་ལ་སོགས་པ་ནང་གི་ཡོན་ཏན། མིའི་གཞི་རྩའི་རིན་ཐང་དེ་ཚོ་གོང་འཕེལ་བཏང་ཡ་དེ་ཆགས་བསྡད་ཡོད་རེད་བ། འདི་ཡིན་པ་སོང་ཙང་ད་ནམ་རྒྱུན་ནས་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་དེ་ཨ་ནི་ཁྱེད་རང་ཚོ་གི་ཐུགས་ལ་བཞག་ནས་ཨ་ནི་ད་སཱི་ཤེས་ཡོན་སློབ་གསོའི་ད་ང་ཚོའི་ད་ཐུན་ག་རེ་ཟེར་རེད། 13ཅིག་རིང་ག་ལ་ད་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་དེ་གང་རྒྱས་རྒྱས་ཅིག་ཞུས་ཡོད་རེད་བ། དེ་ཡིན་པ་སོང་ཙང་ད་དེ་ལག་ལེན་ག་འདྲས་བསྟར་དགོས་ཀྱི་རེད་ཟེར་ལབ་ནས་ད་ལག་བསྟར་བྱས་དེ་བྱས། ད་ལག་བསྟར་གྱི་ཨ་ནི་ལམ་སྟོན་ནང་ལོགས་ལ་ད་ང་ཚོ་གཟིགས་པ་ཡིན་ན་དང་པོ་འགོ་བཙུགས་ཡ་དེ་རེད་བ། འགོ་བཙུགས་ཡ་དེ་ཨ་ནི་སཱི་ཤེས་ཡོན་སློབ་གསོའི་ཤེས་ཡོན་སློབ་སྟོན་པའི་སྟེགས་བུ་ལ་ཞུགས་པ། ད་འདི་ཡི་སྟེགས་བུ་ཟེར་དེ་ང་ཚོས་ད་ལྟ་འདི་རེད། ག་རེ་ཟེར་རེད། Educator Platform ལབ་ནས་ད་དེ་ཡང་དྲ་ཐོག་ང་ཚོ་གི་དྲ་རྒྱ་སྒང་ལ་རེད་བ། དེ་ག་རེ་ཟེར་རེད། སཱི་ཤེས་ཡོན་སློབ་གསོའི་གི་ད་དྲ་རྒྱ་ལ་ཕེབས་པ་ཡིན་ན། seelearning.emory.edu འདི་དྲ་རྒྱ་སྒང་ལ་ཕེབས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཕ་གི་ལ་འདི་གཟིགས་ཀྱི་རེད་རེད་བ། ང་ཚོའི་དྲ་རྒྱ་ཁོ་རང་སྒང་ལ་ཨ་ནི་སཱི་ཤེས་ཡོན་སློབ་གསོའི་ག་རེ་ཟེར་རེད། ཕ་གིའི་དྲ་ཐོག་གི་ཨ་ནི་ཟབ་སྦྱོང་ཟེར་ནས་འདྲ་ངོ་སྤྲོད་ཀྱི་ཟབ་སྦྱོང་ཅིག་ཡོད་རེད། ད་འདི་ངོ་སྤྲོད་ཀྱི་ཟབ་སྦྱོང་འདི་འདི་ལེའུ་མ་སོང་ན་ལེ་ཚན་ཟེར་དགོས་རེད། ད་དེ་འདྲའི་ བདུན་ཡོད་རེད་རེད་བ། ཨ་ནི་རེ་རེ་ལ་སྐར་མ་ད་40་40་འགོར་གྱི་རེད་རེད་བ། ད་ཁྱོན་བསྡོམས་ནས་སྐར་མ་ཆུ་ཚོད་3་ད་3་4་རེད་བ། དེ་འདྲའི་ཅིག་གི་ཨ་ནི་ག་རེ་ཟབ་སྦྱོང་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོའི་གི་ད་སཱི་ཤེས་ཡོན་སློབ་གསོའི་ལག་ལེན་བསྟར་མཁན་དགེ་རྒན་སུ་ཡིན་ན་ཡང་ཨ་ནི་དྲ་ཐོག་གི་འཛིན་གྲྭ་འདི་སྒང་ལ་ཕེབས་རོགས་བྱེད་ཟེར་ནི་ང་ཚོས་སྐུལ་མ་འདུག་ཞུ་གི་ཡོད་རེད་བ། འདིའི་ནང་ལོགས་ལ་ག་རེ་ཟེར་ན་ད་ཡིན་ཡ་ལེ་ཚན་བདུན་བྱས། ལེ་ཚན་འདི་ཚོ་རིང་པོ་མ་རེད་རེད་བ། སྐར་མ་40་བྱས། ཨ་ནི་ལེ་ཚན་འདི་ཚོའི་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོའི་གི་རྒྱབ་ལྗོངས་ངོ་སྤྲོད་འདུག་ཞུས་ཡོད་རེད། ཨ་ནི་སཱི་ཤེས་ཡོན་སློབ་གསོ་ག་འདྲས་ལག་ལེན་བསྟར་དགོས་ཀྱི་རེད། ལག་ལེན་བསྟར་ཐབས་དང་། ཨ་ནི་འདི་ནང་ལོགས་ལ་བརྙན་ཐུང་དེ་འདྲ་བཞག་ནས་ཡང་དོན་གནད་འགའ་ཤས་བརྙན་ཐུང་གི་ལམ་ནས་མར་ངོ་སྤྲོད་ཨ་ནི་ཞུ་ཡ། འོ་འདི་འདྲས་བྱས་ནས་ཡོད་རེད། དེ་ཡིན་དུས་ད་དགེ་རྒན་ད་སཱི་ཤེས་ཡོན་སློབ་གསོ་ལ་དོ་སྣང་ཡོད་མཁན་ག་འདྲས་ཅིག་ཡིན་ན་ཡང་ད་C101་ལབ་ནས་ང་ཚོ་མིང་བཏགས་བསྡད་ཡོད་རེད་བ། སི་རིམ་པ་དང་པོ་ཟེར་ལབ་ནས། འོ་འདི་ཨ་ནི་གནང་ཡ་འདི་ཨ་ནི་ག་རེ་ཟེར་རེད། འགོ་བཙུགས་ཡ་ཐོག་མར་འགོ་བཙུགས་པའི་སྐབས་སུ་གོམ་པ་དང་པོ་རིམ་པ་དང་པོ་དེ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་རྣམ་པ་ཚོ་ད་ལྟ་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བཞིན་པའི་ཟབ་སྦྱོང་རེད་བ། ད་འདི་དྲ་ཐོག་གི་ཟབ་སྦྱོང་འདི་ད་ག་རེ་ཟེར་རེད། ཉི་མ་དང་པོ་ནས་བྱས་ནས་ད་ལྟ་བར་དུ་ཆད་མེད་པ་ཆད་མེད་དུ་གཟིགས་ཡོད་ན། ད་འདིའི་ནང་ལོགས་ལ་ང་ཚོའི་གི་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་གནད་དོན་གལ་ཆེ་དེ་ཚོ་མང་ཆེ་ཅིག་ང་ཚོ་འདི་ནས་ངོ་སྤྲོད་ཞུས་ཡོད་རེད་བ། ཡིན་ན་ཡང་ད་གཅིག་ང་ཚོ་གི་ད་ལྟ་ཞུ་མ་ཐུབ་ཡ་དེ་ག་རེ་བྱུང་རེད་ཟེར་ལབ་ན། བྱེད་སྒོ་དེ་ཚོ་ད་བྱེད་སྒོ་དེ་ཚོ་ང་ཚོའི་གི་དེ་འདྲའི་སྒྲུབ་དགོས་དེ་འདྲའི་སྒྲུབ་དགོས་ཟེར་ན་རིམ་པ་བྱས་ནས་མར་ཞུས་པ་རེད་མ་གཏོགས་རེད་བ། དངོས་སུ་ག་འདྲས་ཨ་ནི་བྱེད་དགོས་ཀྱི་རེད། ཨ་ནི་གཅིག་གི་བྱེད་སྒོ་བྱེད་པའི་སྐབས་སུ་དུས་ཚོད་ག་འདྲས་བཞག་དགོས་ཀྱི་རེད། དེ་ཚོ་ང་ཚོའི་ད་ལྟ་འདི་དྲ་ཐོག་གི་འདི་ནང་ལོགས་ཞེ་དྲག་གསལ་པོ་ཐོན་ཡོད་མ་རེད། ག་ཟེར་མི་གཅིག་གིས་མར་ཁྲིད་ཡོང་དུས་ཨ་ནི་བྱེད་སྒོ་སྒྲུབ་ཡ་དང་དེ་ཚོ་གི་གོ་སྐབས་གང་ཡང་བྱུང་གི་མི་འདུག་བ། འདི་ཡིན་པ་སོང་ཙང་ད་ད་ལྟ་འདི་ག་རེ་ཟེར་རེད། དྲ་རྒྱ་གི་ཨ་ནི་ངོ་སྤྲོད་འདི་ལ་ཕེབས་པ་ཡིན་ན་ཨ་ནི་འདི་ཚོའི་གི་ཡང་གཅིག་སོ་སོའི་གི་ག་རེ་ཟེར་རེད། འདི་ནས་བློ་སྐྱེད་ལེན་ཡ་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ད་སཱི་ཤེས་ཡོན་སློབ་གསོ་ག་རེ་ཟེར་རེད། ལག་ལེན་ཨ་ནི་གནང་འདོད་ཡོད་མཁན་ག་འདྲ་སུ་ཡིན་ན་ཡང་ཨ་ནི་དྲ་ཐོག་གི་འཛིན་གྲྭ་དེ་ལ་ཨ་ནི་ཕེབས་རོགས་བྱེད་ཟེར་ལབ་ནས་ང་ཚོ་སྐུལ་མ་ཞུ་ཡ་འདུག་ཟེར་ཡིན་ར། འདི་བྱས། དེ་ནས་རིམ་པ་གཉིས་པ་དེ་ད་ཆེད་ལས་མི་སྣའི་སློབ་གཉེར་ཚོགས་སྡེ་ཞིག་བསྐྲུན་པ། ད་དེ་ད་ལྟ་དེ་ཆེད་ལས་མི་སྣ་ཟེར་ན་ད་པྲོ་ཕེ་ཤ་ནལ་ད་རྒན་ལགས་ཚང་མ་ཆེད་ལས་མི་སྣ་ཆགས་བསྡད་ཡོད་རེད་བ། སོ་སོའི་གི་ཨ་ནི་ག་རེ་ཟེར་རེད། ལས་ཀ་ག་རེ་ཡིན་པ་འདི་ད་ཆེད་ལས་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ལ་ད་ཅིག་གི་མར་ཤེས་ཡོན་སྤྲད་ཡ་དང་ཨ་ནི་སློབ་ཁྲིད་གནང་ཡ་འདི་ཁྱེད་རང་ཚོ་གི་ཆེད་ལས་འདི་ཆགས་ཀྱི་ཡོད་རེད། ད་སཱི་ཤེས་ཡོན་སློབ་གསོ་ངོ་སྤྲོད་གནང་ཡ་གི་ད་རེད་བ། སཱི་ཤེས་ཡོན་སློབ་གསོ་ད་ཕར་སློབ་ཕྲུག་ལ་མར་ཅིག་གི་སློབ་ཁྲིད་གནང་ཡ་ཨ་ནི་ཐུགས་འདོད་ཡོད་མཁན་དེ་ཚོ་ད་སོ་སོ་སོའི་གི་སློབ་གྲྭ་ནང་ལོགས་ལ་ད་དེ་འདྲའི་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་མཁན་དགེ་རྒན་ག་འདྲས་ཅིག་ཡིན་ན་ཡང་ད་རྣམ་པ་ཚོས་ཚུར་ག་རེ་ཟེར་རེད། རུག་རུག་བྱས་ནས་རྣམ་པ་ཚོས་ད་ཚོགས་པ་བཟོ་འདྲ་ཅིག་བཟོས་གནང་ཐུབ་པ་ཡིན་ན་ཨ་ནི་ཐོག་མར་ད་སཱི་ཤེས་ཡོན་ལག་ལེན་བསྟར་མཁན་ཅིག་ལ་དེ་དཔེ་ག་རེ་ཟེར་རེད། ཕན་ཐོགས་ཆེན་པོ་དེ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་ད་འདི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དོན་དག་མང་པོ་ཅིག་གསར་པ་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཁྲིད་ཀྱི་ཐབས་ལམ་འདི་ཨ་ནི་ཅིག་གི་གསར་པ་ཅིག་གི་མང་པོ་ཅིག་ལ་གསར་པ་ཆགས་ཀྱི་རེད་བ། ང་ཚོ་འདི་ག་ལ་བྱེད་སྒོའི་ལམ་ནས་ཨ་ནི་ཅིག་གི་ངོ་སྤྲོད་གནང་གི་ཡོད་པ་སོང་ཙང་འདི་ཚོའི་གསར་པ་ཨ་ནི་ཆགས་སྲིད་ཀྱི་རེད། ཨ་ནི་འདི་ནང་ལོགས་ལ་ད་ལྟ་ང་ཚོ་དཔྱད་སྒོམ་གྱི་ལག་ལེན་ཟེར་ལབ་ནས་ཨ་ནི་སྒོམ་རྒྱག་ཡ་དང་བསམ་བློ་བཏང་ཡ་དང་འདི་འདྲའི་གི་ལག་ལེན་ཡོད་རེད། འདི་ཚོ་ཡང་ཅིག་གི་མང་པོ་ཅིག་ལ་གསར་པ་ཏན་ཏན་ཆགས་ཀྱི་རེད་བ། དེ་ཡིན་དུས་ཨ་ནི་དགེ་རྒན་སོ་སོ་གིས་ད་དེ་འདྲའི་གི་ཚོགས་པ་ཅིག་བཙུགས་ཐུབ་པ་ཡིན་ན་རེད་བ། ཨ་ནི་ཕན་ཚུན་ད་ཅིག་གི་སྙིང་རྗེ་དང་དཔེར་ན་སྙིང་རྗེ་དང་ཉམས་མྱོང་གི་སེམས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར་འདྲ་བོ་རེད་བ། ཨ་ནི་ཡང་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་ག་རེ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་འདྲ་བོ་རེད་བ། ཨ་ནི་བློ་གྲོས་ཟེར་ནའི་འདྲ་ཤེས་རབ་རིག་པ་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད། ཡིད་བྱེད་དེ་ག་འདྲས་ལབ་ཀྱི་ཡོད་རེད། ཡིད་བྱེད་དེ་ཨ་ནི་ག་འདྲས་ཅིག་གོང་འཕེལ་གཏང་དགོས་ཀྱི་རེད། དེ་འདྲས་སོ་སོའི་གི་ད་སོ་སོ་གོ་བ་ཅིག་ཡོད་རེད། ཨ་ནི་མི་གཞན་པ་མི་མི་འདྲ་མི་འདྲ་ལ་གོ་བ་མི་འདྲ་མི་འདྲ། གནད་དོན་གཅིག་པ་ཡིན་ན་གོ་བ་མི་འདྲ་བ་ཡོང་གི་རེད་བ། ཨ་ནི་གོ་བ་མི་འདྲ་ཡོང་གི་རེད། མཚན་གཞི་བཟུང་ཡ་དཔེ་མཚོན་བཟུང་ཡ་མི་འདྲ་ཡོང་གི་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་དེ་འདྲའི་ཚོགས་པ་བཙུགས་ནས་ཨ་ནི་དུས་དུས་ལ་འཛོམས་ཡ་རེད་བ། དཔེར་ན་ཟླ་བ་རེ་ལ་རེ་རེ་འཛོམས་ཡ་ཡིན་ནའི་འདྲ་རེད་བ། ཨ་ནི་ཡང་བདུན་ཕྲག་གཉིས་གཉིས་ཀྱི་མཚམས་ལ་འཛོམས་ཡ་ཡིན་ནའི་འདྲ། གང་ཅི་དེ་འདྲའི་གནང་པ་ཡིན་ན་རེད་བ། ཨ་ནི་སོ་སོར་དྲི་བ་དང་དོགས་པ་ཡོད་པ་དེ་ཚོ་ཡང་ཕར་གཞན་པ་ལ་ཞུ་ས་ཡོད་རེད་རེད་བ། དེ་ནས་བྱེད་སྒོ་དེ་འདྲའི་སྒྲུབ་པའི་སྐབས་སུ་ཡང་བྱེད་སྒོ་ཏག་ཏག་བསྡད་མ་བསྡད་ཡང་དུས་ཚོད་ནང་ལ་ཚར་མ་ཚར་དེ་འདྲའི་གི་ད་གཅིག་གི་བྱེད་སྒོ་སྒྲུབ་པའི་སྐབས་སུ་ཅིག་ང་ཚོ་གདོང་ལེན་བྱེད་དགོས་ཡ་གི་དཀའ་ཁག་དེ་འདྲའི་མང་པོའི་དཀའ་ལས་དེ་འདྲའི་ཡོང་གི་རེད། དེ་ཚོ་ཡང་ཕར་ཚུར་ཨ་ནི་དེ་ག་རེ་ཟེར་རེད། སྦྱང་བཤད་ཨ་ནི་གནང་ཡ་ཡོང་གི་རེད་བ། ཨ་ནི་ལྷག་པར་དུ་མང་པོ་ཅིག་ལ་རྣམ་པ་ཚོ་མང་པོ་ཅིག་ལ་ཕལ་ཆེར་ད་ ད་ལྟ་སྒོམ་གྱི་ཨ་ནི་ཅིག་ལག་ལེན་དེ་མར་ད་སློབ་ཕྲུག་ནང་ལ་མར་ཁྲིད་ཡ་དེ་དེ་ག་རེ་ཟེར་དགོས་རེད། སོ་སོ་དེ་འདྲའི་དེ་སྔ་གནང་མ་མྱོང་ན་ཡང་ཅིག་དཀའ་ལས་ཅིག་ཡོང་གི་རེད་བ། དེ་ཡིན་པ་སོང་ཙང་ཨ་ནི་གཞན་པ་ཚོ་ག་རེ་གནང་གི་འདུག་འདི་ཚོ་ད་སྦྱང་བཤད་གནང་ཡ། ཨ་ནི་དེ་འདྲའི་ཡང་སཱི་ཤེས་ཡོན་སློབ་གསོ་ག་རེ་ཟེར་དགོས་རེད། ལག་ལེན་བསྟར་བའི་སྐབས་སུ་ཡང་འཛིན་གྲྭའི་ནང་ལ་སློབ་ཕྲུག་ཚོས་ཀྱིས་ཡང་ཅིག་གི་ཅིག་གཞན་ལ་གསན་མ་གསན་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་ན་འདི་ཚོ་ཡང་ད་སྦྱང་བཤད་བྱས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་སློབ་གྲྭ་ག་བ་ལ་ད་སཱི་ཤེས་ཡོན་སློབ་གསོ་ཅིག་ལག་ལེན་བསྟར་མཁན་དགེ་རྒན་གཉིས་གསུམ་མ་གཏོགས་མེད་ན་ཡང་རྣམ་པ་ཚོ་དུས་དུས་ལ་འཛོམས་ནས་ཨ་ནི་འདི་ཚོ་གྲོས་བསྡུར་བྱས་དང་སྦྱང་བཤད་གནང་ཡ་དེ་ག་རེ་ཟེར་དགོས་རེད། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་བ། དེ་ཡིན་པ་སོང་ཙང་འདི་གནང་རོགས་བྱས་ཞུ་ཡ་བྱས། དེ་ནས་ད་གསུམ་པ་དེ་སློབ་མའི་ན་ཚད་ཀྱི་རིམ་པ་དང་འཚམས་པའི་ཨ་ནི་བསླབ་གཞི་བཀླག་རྒྱུ་ཟེར་ཅིག་ཡོད་རེད་བ། ད་འདི་ད་ལྟ་ཁ་སང་ང་ཚོ་ངོ་སྤྲོད་ནང་ལ་ཞུས་པ་ནང་བཞིན་བྱས་ནས་སཱི་ཤེས་ཡོན་སློབ་གསོའི་གི་ད་ལྟ་དེ་སྒྲོམ་གཞི་དེ་རྒྱུན་སྤྱོད་ལག་དེབ་ནང་ལ་ཡོད་རེད་བ། ཨ་ནི་སྒྲོམ་གཞི་དེ་གཞི་ལ་བཞག་ནས་ང་ཚོས་བསླབ་གཞི་གཏན་འབེབས་ཞུས་ཡོད་རེད། ཨ་ནི་སྔོན་འགྲོ་འོག་མ། སྔོན་འགྲོ་གོང་མ། འབྲིང་རིམ་སློབ་གྲྭ་ཟེར་ནས་ད་དུས་ལོ་7་ནས་བྱས་ནས་ནི་ལོ་10་11་བར་གྱི་ད་ལོའི་སློབ་དེབ་ད་བསླབ་གཞི་དེ་དེ་ཚོ་གསུམ་རེད་བ། དེ་ཡིན་པ་སོང་ཙང་ད་རྒན་ལགས་གཅིག་གིས་ད་དེ་སཱི་ཤེས་ཡོན་སློབ་གསོ་དེ་མར་ཁྲིད་ཀྱི་ཡོད་ན་ཕ་གིའི་ཁྲིད་ས་གི་སློབ་མའི་གི་ཨ་ནི་ལོ་ཁམས་ད་ག་རེ་ཟེར་དགོས་རེད། ལོ་ཚད་དང་འཚམས་པའི་ཨ་ནི་ཡང་བསླབ་གཞི་ག་གི་གཟིགས་དགོས་ཀྱི་འདུག་ར། ད་དེའི་ཁྱད་པར་ད་ལྟ་དེ་ག་རེ་ཟེར་དགོས་རེད། དབྱིན་ཇིའི་ནང་ལོགས་ལ་བསླབ་གཞི་དེ་ཚོ་ཡིན་པ་ཡིན་ན་ཁོ་སློབ་མ་སོ་སོའི་གི་ཨ་ནི་སེམས་ཁམས་དང་འཚམས་པའི་ཨ་ནི་ཕར་བྲིས་ཡས་ཀྱི་ཚིག་དེ་ཚོ་ཡང་ཨ་ནི་སློབ་མ་སེམས་ཁམས་དང་མཐུན་པའི་ཚིག་བཟོ་འདྲ་ཅིག་བྲིས་ཡོད་རེད་པ། དེ་འདྲའི་ཅིག་གི་ད་གཏན་འབེབས་བྱས་པ་སོང་ཙང་དབྱིན་ཇིའི་ནང་སློབ་ཁྲིད་བྱེད་མཁན་ཡིན་ན་ད་དེ་ཚོ་གཟིགས་ན་ཏན་ཏན་དཔེ་དགེ་མཚན་ཆེན་པོ་ཡོད་རེད། ད་དེའི་ནང་ལ་འདི་ཚོ་བོད་སྐད་བོད་ཡིག་ནང་ལོགས་ལ་བསྒྱུར་ཡོད་རེད་པ། སྔོན་འགྲོ་འོག་མ་དང་སྔོན་འགྲོ་གོང་མ། ད་ཡིན་ན་ཡང་ང་ཚོ་ད་ལྟ་ཞུ་དག་ཞུ་བཞིན་པ་རེད། ཨ་ནི་དེ་ད་ལྟ་ང་ཚོ་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ཕལ་ཆེར་སློབ་མའི་ཨ་ནི་ཁོ་གནས་ཚད་དང་འཚམས་པ་ཅིག་ཆགས་ཀྱི་ཡོད་ན་མེད་ན། ད་ལྟ་ང་ཚོ་ད་ཞུ་དག་བྱས་ནས་ཨ་ནི་ཞུ་དག་བྱས་ཚར་བའི་རྗེས་ལ་དགེ་རྒན་ཚོ་ལ་ཡང་ད་ཅིག་ང་ཚོ་གོ་བསྡུར་ཞུ་དགོས་ཡ་ཅིག་ཆགས་ཀྱི་འདུག་ར། ད་ཡིན་ནའི་འདི་སློབ་མའི་ད་ཅིག་ན་ཚོད་དང་ཨ་ནི་འཚམས་པའི་ཨ་ནི་བསླབ་གཞི་བཀླག་ཡ་འདི་ཅིག་གལ་ཆེན་པོ་རེད། ད་བསླབ་གཞི་འདི་ནང་ལོགས་ལ་ཨ་ནི་འཛིན་གྲྭ་སོ་སོ་ག་འདྲས་ཁྲིད་དགོས་རེད། མྱོང་ཚན་འདི་ཚོ་ཁྲིད་སྟངས་འདི་ཚང་མ་འདི་གསལ་ཡོད་ར། འདི་གཅིག་བྱས། དེ་ནས་སློབ་ཁྲིད་ཀྱི་གྲ་སྒྲིག་ལ་ཞུགས་པ་ཟེར་འདི་ད་འདི་རེད། ད་ལྟ་འདི་རྣམ་པ་ཚོས་ད་ཟབ་སྦྱོང་ཕེབས་ཡོད་རེད་བ། ཟབ་སྦྱོང་ཕེབས་ནས་སཱི་ཤེས་ཡོན་སློབ་གསོའི་ནང་དོན་འདི་ཚོ་ད་མང་པོ་ཅིག་གིས་མཁྱེན་ཡོད་རེད་བ། འདི་ཡིན་དུས་ད་སྤྱི་བཏང་ག་རེ་ཟེར་རེད། དོན་དག་འདི་ཚོ་མཁྱེན་ཡོད་རེད་ལ། ཨ་ནི་བྱེད་སྒོ་མང་པོ་ཅིག་ངོ་སྤྲོད་བྱུང་ཡོད་རེད། ཨ་ནི་དཔྱད་སྒོམ་ལག་ལེན་འདི་ཚོ་ངོ་སྤྲོད་བྱུང་ཡོད་རེད་བ། ད་འདི་དངོས་སུ་ད་སློབ་ཁྲིད་བྱེད་ཡོང་དུས་ཨ་ནི་སློབ་ཁྲིད་བྱེད་ཡོང་དུས་ད་ཐུགས་སྣང་གནང་དགོས་ས་འདྲ་བོ་འདི། གཅིག་འདི་ཨ་ནི་མྱོང་ཚན། ང་ཚོ་ད་བསླབ་གཞི་འདི་སློབ་ཚན་བདུན་ལ་ཕར་བགོ་བཤའ་བརྒྱབ་ཡོད་རེད། ཨ་ནི་སློབ་ཚན་རེ་རེའི་ནང་ལོགས་ལ། སློབ་ཚན་ཟེར་ནས་ད་ལེ་ཚན་རེ་རེའི་ནང་ལོགས་ལ་ཡང་ང་ཚོ་ག་རེ་ཟེར་རེད། མྱོང་ཚན་ཟེར་ན་learning experience། འགའ་ཤས་ལ་བཞི་ཡོད་རེད། འགའ་ཤས་ལྔ་ཡོད་རེད། འགའ་ཤས་ལ་དྲུག་འདི་འདྲ་ཡོད་རེད་ར། མི་འདྲ་མི་འདྲ་ཡོད་ར། ད་འདི་མྱོང་ཚན་ལ་བགོ་བཤའ་བརྒྱབ་ཡོད་རེད། ད་མྱོང་ཚན་གཅིག་གི་ནང་ལོགས་ལ་ར། ཨ་ནི་ཡང་ཁོ་འདི་ག་རེ་ཟེར་རེད། མྱོང་ཚན་རེ་རེའི་ནང་ལོགས་ལ་ཡང་ཁོ་རང་ཆ་ཤས་མི་འདྲ་མི་འདྲ་ཡོད་ར། དེ་ཡིན་དུས་ད་མྱོང་ཚན་གཅིག་ར། མྱོང་ཚན་ག་འདྲས་ཅིག་ཡིན་ན་ཡང་ཁོ་རང་མྱོང་ཚན་འདི་ཨ་ནི་ཁྲིད་དགོས་ཡ་གི་དམིགས་ཡུལ་ཅིག་ཡོད་རེད་ར། བྱས་ཙང་འདི་དམིགས་ཡུལ་འདི་ག་རེ་རེད་ཤག་འདི་ངེས་པར་གནང་ཡ་བྱས། སྤྱི་བཏང་རྩ་བའི་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ཨ་ནི་རྩལ་ག་རེ་གོང་འཕེལ་བཏང་གི་ཡོད་རེད། རྩལ་འདི་ཚོའི་ནང་ལོགས་ནས་ད་མྱོང་ཚན་འདི་ག་རེ་དང་འབྲེལ་བ་ཆགས་ཀྱི་འདུག་འདི་གཅིག་ཨ་ནི་ཐུགས་སྣང་གནང་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་ཨ་ནི་ཁོ་བྱེད་སྒོ་སྒྲུབ་ཡ་གི་དམིགས་ཡུལ་འདི་ག་རེ་ཡིན་པ་འདི་མ་མཁྱེན་ན་ཨ་ནི་བྱེད་སྒོ་འདི་ག་རེ་ཟེར་རེད། ག་འདྲས་སྒྲུབ་དགོས་ཀྱི་རེད། ཨ་ནི་ག་བ་ལ་ཅིག་རྩལ་འདོན་བྱེད་དགོས་ཀྱི་རེད། དེ་ཚོ་ཨ་ནི་མཁྱེན་གྱི་མ་རེད་བ། དེ་ཡིན་པ་སོང་ཙང་བསྒྲུབ་བྱ་འདི་དང་ག་རེ་ཟེར་རེད། དམིགས་ཡུལ་འདི་ག་རེ་རེད་འདུག་འདི་མཁྱེན་ཡ་གཅིག་བྱས། དེ་ནས་བྱེད་སྒོ་སྒྲུབ་པའི་སྐབས་སུ་ད་ལྟ་སེམས་ཁམས་རྒྱུས་ལོན་གྱི་བྱ་བ་དང་ཨ་ནི་སེམས་ལྷོད་ལ་ཕབ་པའི་ལག་ལེན་འདྲ་བོ་འདི་ཚོ་ཡིན་ན་ཨ་ནི་རྣམ་པ་ཚོ་དེ་སྔ་གནང་མ་མྱོང་ན་ཨ་ནི་ཡང་ལམ་སང་འགོ་བཙུགས་ཡ་འདི་ལས་སླ་པོ་ཡོད་མ་རེད། དེ་ཡིན་པ་སོང་ཙང་འདི་ལ་ཅིག་སྦྱངས་པ་ཐེབས་ཡ་དང་ཅིག་མྱོང་འདྲིས་ཡག་པོ་ཡོང་ཡ་གི་ཆེད་དུ་སོ་སོ་ཁེར་རྐྱང་ཡོད་སྒྲུབ་པ་ཡིན་ནའི་འགྲིག་གི་རེད། འདི་ཚོ་གནང་བ་ཡིན་ནའི་འགྲིག་གི་རེད། ཡང་ལས་རོགས་གཞན་པ་ཅིག་དགེ་རྒན་གཞན་པ་ཅིག་མཉམ་དུ་གནང་པ་ཡིན་ནའི་འགྲིག་གི་རེད། ཡང་སཱི་ཤེས་ཡོན་ལག་ལེན་ད་ཅིག་སློབ་གྲྭ་ནང་ལོགས་ལ་སཱི་ཤེས་ཡོན་ཨ་ནི་ཁྲིད་མཁན་ཨ་ནི་ག་རེ་ཟེར་རེད། དགེ་རྒན་མང་པོ་ཡོད་ན་ཡང་དགེ་རྒན་ཚང་མ་དགེ་རྒན་ཚོ་མཉམ་དུ་འཛོམས་ནས་ཨ་ནི་ཁོ་ང་ཚོ་སྦྱོང་བརྡར་མ་སོང་ན་གནང་ན་འགྲིག་གི་རེད་བ། དེ་མ་ཡིན་ན་སོ་སོའི་ནང་ཅིག་ནང་མི་ནང་ལོགས་ལ་ཡང་སྤུ་གུ་དང་མཉམ་དུ་གནང་ནས་འགྲིག་གི་ཡོད་རེད། གང་ཅི་དེ་ཚོ་སྦྱོང་བརྡར་གནང་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ག་རེ་ཟེར་ན་སློབ་མ་ལ་མར་ཨ་ནི་ཁྲིད་པའི་སྐབས་སུ་ང་ཚོ་ཡང་ཅིག་ཤོག་གུ་ལྟ་ནས་ཨ་ནི་ཁྲིད་ཡ་དང་དེ་འདྲས་ཡོང་གི་མ་རེད་བ། ཅིག་ཁོ་ཁ་ཐུག་ཁ་ཐུག་ཅིག་མར་ཁྲིད་དགོས་ཀྱི་ཡོད་དུས་བ། ཨ་ནི་སོ་སོ་སྔོན་ལ་སོ་སོ་ལ་མྱོང་འདྲིས་ཡག་པོ་ཅིག་ཐེབས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་རྣམ་པ་ཚོས་ཀྱི་ཐུགས་ལ་བཞག་རོགས་ཅིག་བཞག་རོགས་བྱེད་ཞུ་ཡ་ཡིན། དེ་ནས་ག་རེ་ཟེར་རེད། ད་ལྟ་བསླབ་གཞིའི་ནང་ལོགས་ལ་ད་རྒྱུས་ལོན་བྱ་བ་དང་ཨ་ནི་བྱེད་སྒོ་དེ་ཚོ་སོ་སོ་ག་འདྲས་བྱེད་དགོས་ཀྱི་རེད། དེ་བསླབ་གཞི་ལ་གཟིགས་པ་ཡིན་ན་ཁོང་ཚོ་ཕ་གིའི་སེམ་པལ་སི་ཀི་རིབ་འདྲ་བོ་ཅིག་ཡོད་རེད། ད་ཁྲིད་ཡིག་གི་དཔེ་མཚོན་ང་ཚོ་མར་བཀོད་བཞག་ཡོད་རེད། དེ་ཚོ་ཡང་སོ་སོ་རང་གིས་ད་ཅིག་གི་ཚིག་གི་ཐོག་ནས་ནི་གནང་ཐུབ་ཀྱི་མེད་ན་ཡང་ཕ་གི་ལ་སློབ་དེབ་ལ་གཟིགས་ནས་བ། ཨ་ནི་ཀློག་དེབ་གཞི་བཟུང་བྱས་ནས་ཨ་ནི་གནང་ན་འགྲིག་གི་རེད་བ། འདི་གནང་ཡས་ལ་ཡང་སི་ཀི་རིབ་འདི་སྔོན་ལ་སྦྱོང་བརྡར་གནང་དགོས་ཡ་འདི་ཡང་གལ་ཆེན་པོ་རེད་བ། དེ་ནས་གཅིག་འདི་ད་དུས་ཚོད་སྟངས་འཛིན་བྱས་དེ་རེད། དུས་ཚོད་སྟངས་འཛིན་འདི་ག་རེ་ཟེར་ན་མྱོང་ཚན་འདི་འདྲས་ང་ཚོ་བྱེད་སྒོ་དང་འདི་བྱས་ཡོང་དུས་ཨ་ནི་སྔོན་ལ་སོ་སོ་འདི་འདྲས་ག་རེ་ཟེར་རེད་ཁྲིད་ཡས་ཀྱི་ཉམས་མྱོང་འདི་འདྲས་མེད་པའི་སྐབས་སུ་རེད་བ། ཨ་ནི་བྱེད་སྒོ་འགའ་ཤས་ཡང་དུས་ཚོད་རིང་པོ་རིང་དྲགས་ཡ་འདྲ་པོ་རེད་བ། ཡང་འགའ་ཤས་ཐུང་ཐུང་དྲགས་ཡ་འདྲ་པོ་དང་དེ་འདྲས་ཀྱི་ག་རེ་ཟེར་རེད་དུས་ཚོད་ལ་སྟངས་འཛིན་ཚད་རན་པོ་བྱས་ནས་སྟངས་འཛིན་བྱས་ཏེ་ལས་སླ་པོ་ཡོང་མི་འདུག་འདི་ཡིན་པ་སོང་ཙང་ཨ་ནི་སོ་སོའི་གི་ཡང་སྤྱིར་བཏང་འདི་མྱོང་ཚན་ཅིག་ཁྲིད་ཡོང་དུས་ག་པར་ལ་ཐོགས་ཀྱི་འདུག་ག་པར་ལ་དུས་ཚོད་མང་འགོར་གྱི་འདུག་འདི་མཁྱེན་པ་ཡིན་ན་རེད་བ། ཨ་ནི་དེ་ལ་དུས་ཚོད་མང་བཏང་ཡ་དང་ཨ་ནི་གཞན་པ་ནས་ཡང་དུས་ཚོད་ཚུར་བསྐུང་ཡ་དེ་འདྲའི་ཁྱད་པར་ཡོད་རེད་བ། ད་འདི་ལག་ལེན་གནང་ན་མ་གཏོགས་ཕལ་ཆེར་ཁག་པོ་རེད་བ། འདི་ཡིན་པ་སོང་ཙང་རྒན་ལགས་ཚོ་མཉམ་དུ་འཛོམས་ནས་ལག་ལེན་གནང་ཡ་ཡིན་ནའི་འདྲ། སོ་སོའི་ནང་ལ་གནང་ནའི་འདྲ། འདི་གནང་དུས་རེད་བ་དུས་ཚོད་འདི་ཨ་ནི་ག་འདྲའི་ཅིག་གི་སྟངས་འཛིན་ཡོང་གི་འདུག་འདི་གཅིག་བྱས། དེ་ནས་བརྡ་ཆད་ལ་ཐུགས་སྣང་གནང་ཡ་དེ་ཚིག་ཡོད་རེད་བ། ད་ང་ཚོས་ད་ལྟ་དཔེར་ན་རི་སོར་སིང་ལ་མཐུན་རྐྱེན་བསྟེན་སྦྱོར་ཟེར་ཡ་འདྲ་བོ་དང་གྷི་རའུན་ཌིང་ལ་གཞི་ཚུགས་ལག་ལེན་ཟེར། ད་ལྟ་ང་ཚོ་འདི་ཚོ་ཐ་སྙད་གསར་པ་བྲིས་བཞག་པ་རེད་བ། ད་སྤྱིར་བཏང་ད་རི་སོར་སིང་འདྲ་བོ་འདི་ད་ང་ཚོ་ནང་ཆོས་ནང་ལོགས་ལ་དཔེར་ན་ག་རེ་ཟེར་རེད། ང་ཚོའི་གི་དཔེར་ན་དཀོན་མཆོག་རྗེས་དྲན་ལ་སོགས་པ་དང་ཡང་ཅིག་གི་བླ་མའི་རྣལ་འབྱོར་ལ་སོགས་པ་འདི་ཚོ་གི་ལག་ལེན་འདི་ཚོ་ཡང་རི་སོར་སིང་རང་ཆགས་བསྡད་ཡོད་པ། ད་ཡིན་ནའི་ང་ཚོ་ཐ་སྙད་འདི་བེད་སྤྱོད་བྱེད་དགོས་མ་རེད། ད་འདི་རི་སོར་སིང་ཟེར་དེ་ནུབ་ཕྱོགས་ཀྱི་ཐ་སྙད་ཅིག་རེད། ད་འདི་ཚུར་བསྒྱུར་ཡོང་དུས་ང་ཚོའི་གི་ད་མཐུན་རྐྱེན་བསྟེན་སྦྱོར་ཟེར་ལབ་ནས་འདུག་སེ་བསྒྱུར་ཡོད་རེད། ཨ་ནི་བརྡ་ཆད་འདི་ཚོ་ཡང་རྣམ་པ་ཚོས་ཡང་རྒན་ལགས་ཚོས་བརྡ་ཆད་འདི་ཚོ་ད་བེད་སྤྱོད་ཁྱེད་རང་ཚོ་གིས་གནང་གི་རེད། སློབ་མ་དང་མཉམ་དུ་ཡང་ཁོ་ཚོ་སློབ་ཕྲུག་ལ་དེ་འདྲའི་གི་ཚིག་འདི་ཚོ་བེད་སྤྱོད་བྱས་ཡོང་དུས་ཡང་ཁག་པོ་འདྲ་བོ་དང་དེ་འདྲ་ཆགས་པ་ཡིན་ན་ཡང་ལས་སླ་ག་རེ་ག་འདྲས་ཅིག་གི་ཨ་ནི་གསུང་དགོས་ས་རེད། འདི་རྣམ་པ་ཚོ་ཐུགས་སྣང་གནང་ནས་ང་ཚོ་ལ་དགོངས་འཆར་གནང་ནས་དཔེ་ཕན་ཐོགས་ཡོང་ས་རེད། དེ་ཡིན་པ་སོང་ཙང་རྒན་ལགས་འདི་ཚོ་ལ་འདི་རེ་སྐུལ་ཞུ་གི་ཡོད། དེ་ནས་ད་ལྟ་སློབ་ཁྲིད་གྲ་སྒྲིག་ལ་ཞུགས་པའི་སྐབས་སུ་བ། སློབ་ཁྲིད་ཀྱི་གྲ་སྒྲིག་ལ་ཞུགས་པའི་སྐབས་སུ་ངེས་དགོས་ཡ་གཅིག་འདི་ད་མྱོང་ཚན་གཅིག་ཡོད་ར། མྱོང་ཚན་གཅིག་འདི་བཀོད་སྒྲིག་ཞུ་སྟངས་ཅིག་ཡོད་ར། འདི་ད་ལྟ་རིམ་པ་འདིའི་ཐོག་ནས་ཞུས་ཡོད་རེད། ད་འདི་ངས་འདི་སྔོན་ལ་ཅིག་ཚར་ཁ་ཤས་ཤིག་ངོ་སྤྲོད་དུ་ཞུས་ཡོད་རེད་བ། བྱས་ཙང་འགོ་བཙུགས་ཡ་འདི་སློབ་མའི་སེམས་ཁམས་རྒྱུས་ལོན་གྱི་བྱ་བ་དེ་ནས་འགོ་བཙུགས་ཀྱི་རེད། ཨ་ནི་སེམས་ཁམས་རྒྱུས་ལོན་འདི་བྱས་ཚར་བའི་རྗེས་ལ་ད་སློབ་མ་ཚོ་གི་སེམས་ལྷོད་ལ་ཕབ་ཡ་གི་ད་ལག་ལེན་དཔེར་ན་གཞི་ཚུགས་ལག་ལེན་བྱས་པ་ཡིན་ནའི་འདྲ། ཡང་མཐུན་རྐྱེན་བསྟེན་སྦྱོར་བྱས་པ་ཡིན་ན་འདི་འདྲས་ཀྱི་ལག་ལེན་ཅིག་ཡོང་གི་རེད་བ། དེ་ནས་དངོས་གཞི་ཁྲིད་ཚན་འདི་རེད་བ། ད་སྙིང་རྗེ་སྐོར་ལ་ཁྲིད་ཀྱི་ཡོད་ན་སྙིང་རྗེ་ཟེར་དེ་ག་འདྲས་རེད། ད་འདི་ང་ཚོའི་གི་ད་དཔེར་ན་ག་རེ་ཟེར་རེད། བྱུང་ན་རྒན་ལགས་ཀྱིས་སྙིང་རྗེ་འདི་རེད་ད་ཟེར་ནས་ཕར་གསུང་མ་དགོས་པ་བྱས། ཨ་ནི་སློབ་མ་ཁོ་རང་ཚོ་ནང་ལ་ཁོ་རང་ཚོ་ལ་ཨ་ནི་སྙིང་རྗེ་ཟེར་ན་ག་འདྲས་ཅིག་ལ་གོ་གི་འདུག་ཁྱེད་རང་ཚོ་གིས་སྙིང་རྗེ་ཟེར་དེ་གོ་བ་ག་འདྲས་ཅིག་ལ་ལེན་གྱི་ཡོད་བ། ཨ་ནི་ཟེར་ནས་ཕར་སྐད་ཆ་དྲིས་པ་ཡིན་ན་ཨ་ནི་སློབ་མ་ཁོ་རང་ཚོ་ཁོ་རང་ཚོའི་གོ་རྟོགས་ཅིག་ཡོད་རེད་བ། དེའི་གོ་རྟོགས་དེ་བེད་སྤྱོད་བྱས་ནས་རེད་བ། ཨ་ནི་ཁོ་རང་ཚོ་ལ་ད་སྙིང་རྗེ་གི་ཨ་ནི་དཔེ་དེ་འདྲས་ག་འདྲས་རེད། ག་རེ་བྱས་པ་ཡིན་ན་སྙིང་རྗེ་ཆགས་ཀྱི་རེད་ཟེར་ནས་ཕར་སྐད་ཆ་དྲིས་པ་ཡིན་ན་ཨ་ནི་སློབ་མ་ཚོ་གིས་ཚུར་གསུངས་ནས་ཁོ་རང་ཚོ་གིས་ཨ་ནི་གསུངས་བཞག་པའི་དོན་དག་འདི་ནང་ལོགས་ནས་ཨ་ནི་ང་རང་ཚོ་གི་སྙིང་རྗེ་གོ་བ་ལེན་ཡ་དང་རེད་བ། ཨ་ནི་འདིའི་ནང་ལོགས་ལ་ཡང་ག་རེ་ཟེར་རེད། གལ་ཆེན་པོ་འདི་འདྲས་ཚང་གི་མེད་ན་ཨ་ནི་འོ་ན་ད་འདི་འདི་འདྲས་བྱེད་ཡ་འདི་ལ་ཡང་སྙིང་རྗེ་ལབ་ཀྱི་རེད་པས་མ་རེད། བརྩི་ས་རེད་མ་རེད། འདི་འདྲས་ཕར་ཨ་ནི་ཅིག་གི་བཀའ་འདྲི་གནང་ནས་རེད་བ། གང་ཅི་སཱི་ཤེས་ཡོན་སློབ་གསོ་འདི་སློབ་ཁྲིད་ཀྱི་ཐབས་ལམ་ཅིག་ཡོད་རེད་བ། སློབ་ཁྲིད་ཀྱི་ཐབས་ལམ་འདི་ང་ཚོ་ཀོན་སི་ཊྲག་ཊི་བི་ཛིམ་ཟེར་དེ་རེད་བ། གཞོགས་འདེགས་ཀྱི་ད་ག་རེ་ཟེར་ཁྲིད་ཐབས་མ་སོང་ན། དེ་སློབ་མ་ཁོ་རང་ཚོས་གང་ཤེས་པ་འདི་བེད་སྤྱོད་བྱས་ནས་ཨ་ནི་ཁོ་ཚོའི་རྒྱུད་ལ་ཅིག་གི་གོ་རྟོགས་དེ་གཏིང་ཟབ་ཏུ་བཏང་ཡ་དང་ཨ་ནི་རྒྱུད་ལ་འཇགས་ཐུབ་ཡ་འདི་ག་རེ་ཟེར་སཱི་ཤེས་ཡོན་སློབ་གསོའི་ཁྲིད་ཐབས་དེ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ག་ཚོད་ཐུབ་ཐུབ་སློབ་མ་ཁོ་རང་ཚོ་གི་ངོས་ནས་ཨ་ནི་གོ་བ་དེ་ཡ་ཅིག་གི་ལེན་བཅུག་ནས་རེད་བ། འདི་གནང་ཡ་དེ་རེད། བྱས་ཙང་དངོས་གཞི་ཁྲིད་ཚན་སྐབས་སུ་ད་དོན་དག་འདི་མར་ངོ་སྤྲོད་བྱས་དེ་བྱས། དེ་ནས་ བློ་སྐྱེད་བྱེད་སྒོ་དེ་རེད། བློ་སྐྱེད་བྱེད་སྒོ་དེ་ད་དཔེར་ན་སྙིང་རྗེའི་སྐོར་ལ་ཡིན་ན་རེད་བ། ཨ་ནི་སྙིང་རྗེ་དང་འབྲེལ་ནས་བྱེད་སྒོ་དེ་འདྲས་བྱེད། བྱེད་སྒོ་དེའི་སྒོ་ནས་ད་སྙིང་རྗེ་གི་གོ་བ་དེ་ཡང་ཟབ་ཏུ་ལོན་ཡ་ཁོ་ཚོ་ལ། རང་ཚོ་བློ་སྐྱེད་གསར་པ་དེ་འདྲས་སྐྱེ་བཅུག་ཡ་དེ་བློ་སྐྱེད་བྱེད་སྒོ་དེ་བྱས། དེ་ནས་དཔྱད་སྒོམ་ལག་ལེན་ཟེར་དེ་ད་བློ་སྐྱེད་བྱེད་སྒོ་འདི་མར་གཏིང་ཟབ་ཏུ་འགྲོ་ཡ་རྒྱུད་ལ་ཕར་སྦྱར་ཐུབ་ཡ་གི་ད་ལག་ལེན་དེ་ཆགས་ཀྱི་ཡོད་རེད་བ། ད་འདི་ཚོ་གསུམ་འདི་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཐོས་བྱུང་ཨ་ནི་ཅིག་གི་ཤེས་རབ་ཨ་ནི་བསམ་བྱུང་གི་ཤེས་རབ་སྒོམ་བྱུང་གི་ཤེས་རབ་ཟེར་ནས་ཤེས་རབ་གསུམ་སྐྱེ་སྟངས་ཀྱི་རིམ་པ་དེ་ག་རང་ཆགས་ཀྱི་ཡོད་རེད་བ། ཉམས་མྱོང་འདྲི་རྟོག་ཟེར་དུས་ད་འདི་བྱས་ཚར་བའི་རྗེས་ལ་བྱེད་སྒོ་བསྒྲུབས་ཚར་བའི་རྗེས་ལ་ཨ་ནི་སློབ་མ་ཚོ་འདི་ཁྱེད་རང་ཚོ་ཉམས་མྱོང་ག་འདྲས་བྱུང་སོང་། འདི་ལ་ནི་ཚོར་བ་ག་འདྲས་བྱུང་སོང་། འདི་ནང་ལོགས་ནས་བློ་སྐྱེད་གསར་པ་ག་རེ་སླེབས་སོང་། དྲི་བ་ག་རེ་སླེབས་སོང་། ད་འདི་སྐད་ཆ་དྲི་ཡ་འདི་བྱས་རེད་བ། ད་འདི་སཱི་ཤེས་ཡོན་སློབ་གསོའི་གི་ད་མྱོང་ཚན་གཅིག་གི་བཀོད་སྒྲིག་བྱེད་སྟངས་འདི་རེད་བ། བྱས་ཙང་རྣམ་པ་ཚོ་གི་སློབ་ཁྲིད་ཀྱི་གྲ་སྒྲིག་ལ་ཞུགས་པའི་སྐབས་སུ་ད་འདི་གསལ་པོ་བྱས་ནས་ཐུགས་ལ་ཨ་ནི་ངེས་པ་གནང་རོགས་གནང་རེད་བ། འདི་ངེས་པའི་ཐོག་ནས་ཨ་ནི་མར་ཁྲིད་པ་ཡིན་ན་ཨ་ནི་གོ་རིམ་འདི་ཚོ་ཏག་ཏག་བསྡད་ཡ་ད་འདི་ཡིན་དགོས་རེད་བ། དེ་ནས་ཨ་ནི་ལག་བསྟར་རིམ་པས་ཨ་ནི་གདམ་བྱ་ཁག་ལས་ད་གདམ་ག་བྱེད་པ། ད་འདི་ད་ལག་ལེན་དངོས་སུ་བསྟར་ཡོང་དུས་རེད་བ། ལག་ལེན་དངོས་སུ་བསྟར་ཡོང་དུས་ད་གནས་སྟངས་ལ་རག་ལས་ཀྱི་རེད། གནས་སྟངས་ལ་གཞིགས་ཏེ་ཨ་ནི་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པ་འདི་རེད་བ། ད་དཔེར་ན་སློབ་གྲྭ་ཁྱོན་ཡོངས་ཀྱི་ག་རེ་ཟེར་དགོས་རེད། སློབ་གྲྭའི་ནང་ལོགས་ལ་དགེ་རྒན་གཅིག་སོ་སོ་དགེ་རྒན་སོ་སོའི་གི་ད་སཱི་ཤེས་ཡོན་སློབ་གསོ་ལ་ད་ཅིག་དོ་སྣང་སླེབས་ནས་ད་འདི་སོ་སོའི་སློབ་ཕྲུག་ལ་ཁྲིད་དགོས་ཀྱི་འདུག་ཟེར་ན་ནི་དགེ་རྒན་ཁོ་རང་ཁེར་རྐྱང་གཅིག་གིས་གནང་གི་ཡོད་ན་ད་འདི་འཛིན་ཁང་གཅིག་རྒན་ལགས་ཁོ་རང་གིས་ཁྲིད་ཡས་ཀྱི་འཛིན་ཁང་འདི་ནང་ལོགས་ལ་ཅིག་ལག་ལེན་བསྟར་ཡ་རེད་མ་གཏོགས་སློབ་གྲྭ་སྤྱི་ལ་ལག་ལེན་བསྟར་ཐུབ་མ་རེད་བ། འདི་འདྲའི་གི་ད་འཛིན་ཁང་ནང་ལོགས་ལ་ལག་ལེན་བསྟར་གྱི་ཡོད་ན་ད་འདི་ཨ་ནི་བྱུང་ན་རབ་བྱུང་ན་བདུན་ཕྲག་རེ་ལ་ད་ཉུང་མཐའ་ལ་ཨ་ནི་མྱོང་ཚན་རེ་རེ་ད་ཁྲིད་ཐུབ་པ་གནང་ཡ་དེ་ནི་གལ་ཆེན་པོ་རེད། གང་ཡིན་ཟེར་ན་དེ་དུས་ཚོད་རྒྱུན་རིང་པོ་བཞག་ནས་དཔེར་ན་ཟླ་བ་རེ་ལ་རེ་རེ་ཁྲིད་པ་ཡིན་ན་རེད་བ། ཨ་ནི་དང་པོ་དེ་གི་ཨ་ནི་ཅིག་ནུས་པ་དེ་ཨ་ནི་གཉིས་པ་དེ་ཁྲིད་ཡོང་དུས་དང་པོའི་ནུས་པ་མ་སོང་ན་དེ་ཕར་ཡལ་ཚར་བ་སོགས་ཆགས་འགྲོ་གི་རེད་བ། དེ་ཡིན་པ་སོང་ཙང་ག་ཚོད་རེད། ག་ཚོད་ད་དེ་ག་ཚོད་རེད། ཁྲིད་ཚད་ཁྲིད་ཡ་གི་ད་ང་ཚོ་ག་ཚོད་རེད། གྲངས་ཀ་མ་སོང་ན་འདི་མང་ང་ཡོད་པ་དེའི་ཚོད་ཀྱིས་ཁོ་ནུས་པ་ཆེ་ཐོན་གྱི་རེད་བ། ད་དེ་འདྲས་མེད་ན་ཡང་རེད་བ། ཉི་མ་རེ་རེ་ལ་ད་ཅིག་སཱི་ཤེས་ཡོན་སློབ་གསོ་ཁྲིད་ཐུབ་ཀྱི་མེད་ན་ཡང་ཨ་ནི་བདུན་ཕྲག་རེ་ལ་ཉུང་མཐར་ཨ་ནི་མྱོང་ཚན་རེ་རེ་ད་ཁྲིད་ཐབས་གནང་ཡ་དེ་ད་འདི་དགེ་རྒན་དོ་བདག་སོ་སོ་གི་ཨ་ནི་ཐུགས་སྣང་གནང་ནས་ཨ་ནི་སཱི་ཤེས་ཡོན་ལག་ལེན་བསྟར་ཡ་ཡིན་ན་ཨ་ནི་འོ་འདི་བསྟར་ཐབས་གཅིག་བྱས་རེད་བ། ད་སློབ་གྲྭ་ཁྱོན་ཡོངས་ལ་རེད་བ། ཨ་ནི་ལག་ལེན་བསྟར་གྱི་ཡོད་ན་རེད་བ། ད་དེའི་སློབ་གྲྭ་གི་འཛིན་སྐྱོང་ད་ལྟ་ཡ་གི་ག་རེ་ཟེར་དགོས་རེད། ད་སློབ་སྤྱི་དང་དགེ་རྒན་ཆེན་མོ་དང་ཁོང་ཚོ་ཚང་མས་ཀྱིས་ད་སཱི་ཤེས་ཡོན་སློབ་གསོ་ལ་ཐུགས་སྣང་སླེབས་ནས་རེད་བ། ད་ད་ལྟ་ང་རང་ཚོ་བོད་པའི་གི་སློབ་གྲྭ་མང་པོ་ཞིག་ནང་ལོགས་གནས་སྟངས་འདི་ཆགས་ཀྱི་ཡོད་རེད་བ། ད་སློབ་གྲྭ་སྤྱི་ཡོངས་ནས་སློབ་གྲྭ་ཁྱོན་ཡོངས་ནས་ཨ་ནི་ལག་ལེན་བསྟར་ཡ་གི་ད་ཅིག་གི་ཐབས་ཤེས་ཤིག་གནང་གི་ཡོད་ན་ཨ་ནི་འདིའི་སྐབས་སུ་ད་དགེ་རྒན་གཅིག་གཉིས་ཀྱི་སྐད་ཆ་མ་རེད་རེད་བ། དགེ་རྒན་ཆ་ཚང་གི་ཨ་ནི་དགེ་རྒན་མང་པོ་ཅིག་གིས་ད་འདི་སཱི་ཤེས་ཡོན་སློབ་གསོ་འདི་ག་ལ་ཨ་ནི་ལག་ལེན་བསྟར་གནང་གི་ཡོད་རེད་བ། འདི་འདྲའི་གི་གནས་སྟངས་ནང་ལོགས་ལ་རེད་བ། ཨ་ནི་དགེ་རྒན་ཚོས་ཀྱི་ད་གིན་ང་ཚོས་ཞུས་པ་ནང་བཞིན་བྱས་ནས་རེད་བ། ཆེད་ལས་ཤེས་སྦྱོང་ཚོགས་པ་དེ་འདྲ་ཅིག་བཙུགས་ཐུབ་པ་ཡིན་ན་རེད་བ། འདི་དཔེ་གནད་འགག་ཆེན་པོ། སློབ་གྲྭ་ད་འདི་སློབ་གྲྭ་སྤྱི་ཡོངས་ལ་སློབ་གྲྭ་ཁྱོན་ཡོངས་ལ་ད་ལག་ལེན་བསྟར་ཡ་ཡིན་ན་འདི་གོ་སྐབས་འདི་ཡོད་རེད་བ། གོ་སྐབས་ཡོད་པ་སོང་ཙང་ཨ་ནི་ཆེད་ལས་ཤེས་སྦྱོང་ཚོགས་པ་དེ་འདྲ་ཅིག་བཙུགས། ཨ་ནི་བཙུགས་ནས་དགེ་རྒན་རྣམ་པ་ཚོ་ཨ་ནི་བདུན་ཕྲག་རེ་རེ་ཡིན་ནའི་འདྲ། ད་བདུན་ཕྲག་རེ་རེ་ད་འཛོམས་ཡ་ཁག་པོ་རེད་དེ། དེ་ནས་ཟླ་བ་རེ་ལ་ཚར་རེ་རེ་ལྟ་བུ་ཅིག་འཛོམས་ནས་རེད་བ། ཨ་ནི་ད་ཆ་ཚང་འཛོམས་ཀྱི་ཡིན་ནའི་འདྲ། ཡང་ཁོ་འཛིན་གྲྭ་དཔེར་ན་འཛིན་གྲྭ་བདུན་པའི་གི་བདུན་པ་དང་བརྒྱད་པའི་དགེ་རྒན་དེ་ཚོ་མཉམ་དུ་འཛོམས་ནས་བཀའ་བསྡུར་ག་འདྲས་གནང་ནའི་འགྲིག་གི་རེད་བ། ད་གང་ཅི་དེ་འདྲའི་ཆེད་ལས་ཤེས་སྦྱོང་ཚོགས་པ་ཟེར་ཡོང་དུས་ཁོ་འདི་སཱི་ཤེས་ཡོན་སློབ་གསོ་ཁོ་རང་རང་ལ་སོ་སོ་གི་གོ་བ་དེ་གཏིང་ཟབ་ཏུ་བཏང་ཡ་དང་ལག་ལེན་དེ་ཚོ་ཟབ་ཏུ་བཏང་ཡ་གི་ཆེད་དུ་ཨ་ནི་དགེ་རྒན་ཚོ་འཛོམས་ཡ་དེ་མཐུན་རྐྱེན་ཡོད་རེད། མཐུན་རྐྱེན་ཡོད་པ་ནང་བཞིན་གོ་སྐབས་ཡོད་པ་ནང་བཞིན་བྱས་ནས་ནི་གནང་ཡ་དེ་གཅིག་བྱས། དེ་ནས་སློབ་གྲྭའི་སྒྲིག་འཛུགས་ཀྱི་ནང་དུ་ལག་ལེན་འདི་རྣམས་ཨ་ནི་འཛུལ་ཐབས། ད་འདི་སློབ་གྲྭའི་སྒྲིག་འཛུགས་ཟེར་དུས་ད་སྤྱིར་བཏང་སློབ་མའི་ཀུན་སྤྱོད་བྱེད་སྟངས་ཀྱི་ད་སྒྲིག་འཛུགས་ཡོད་རེད་བ། སློབ་གྲྭ་གི་ད་འདི་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡང་སཱི་ཤེས་ཡོན་སློབ་གསོའི་གི་ད་ལག་ལེན་འདི་ཚོ་རེད་བ། དཔེར་ན་སློབ་ཕྲུག་གཅིག་ལ་སློབ་ཕྲུག་གཅིག་གིས་ད་ཅིག་སྤྱོད་པ་ངན་པ་བྱས་ནས་ཨ་ནི་དཀའ་ངལ་ཅིག་འཕྲད་པའི་སྐབས་སུ་འདིའི་སྐབས་སུ་ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ནས་ཨ་ནི་ཡང་ལག་ལེན་ག་འདྲས་ཅིག་གི་ཐོག་ནས་ཨ་ནི་ཡང་དེའི་བཅོས་ཐབས་གནང་ཡག་འདུག་འོ་དེ་ཚོ་ཡང་དགོངས་པ་བཞེས། ད་འདི་དགོངས་པ་བཞེས་ཏེ་འཛིན་སྐྱོང་དང་འབྲེལ་བ་ཆགས་དགོས་པ། ད་ནང་བཞིན་ཨ་ནི་དགེ་རྒན་དང་སློབ་ཕྲུག་གི་ད་ཚོགས་འདུ་ ཨ་ནི་སྐབས་སུ་ཨ་ནི་རྒྱུས་ལོན་གྱི་བྱ་བ་སོགས་ལག་ལེན་བསྟར་ཐབས་ཟེར། ད་འདི་རེད། ད་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་མཁན་ད་ཆ་ཚང་བསྟར་གྱི་ཡོད་ན། དགེ་རྒན་ཚོ་ཚོགས་འདུ་དེ་འདྲ་འཛོམས་པའི་སྐབས་སུ་ཡང་ཨ་ནི་འགོ་བཙུགས་ཡས་དེ་ད་ད་ལྟ་སེམས་ཁམས་རྒྱུས་ལོན་གྱི་བྱ་བ་དང་། ཨ་ནི་ད་གཞི་ཚུགས་ལག་ལེན་ལ་སོགས་པ། ཡང་ན་སྙིང་རྗེའི་སྒོམ་ཡ་འདྲ་བོ་ད་སྐར་མ་གཉིས་གསུམ་ཅིག་ཨ་ནི་ཡང་ཚང་མ་མཉམ་དུ་སྒོམ་ཡ། འདིའི་སྐབས་སུ་ཨ་ནི་དགེ་རྒན་གཅིག་གིས་སྣེ་ཁྲིད་བྱས་ནས་རེད་བ། སྣེ་ཁྲིད་དུ་གནང་ནས་ཨ་ནི་ཁོ་ལག་ལེན་བསྟར། ཨ་ནི་ཡང་མཐའ་མ་ཚོགས་འདུ་གྲོལ་བའི་རྗེས་ལ་ཨ་ནི་ཡང་ད་ཅིག་ཚོགས་འདུ་ཚོགས་སྟངས་འདི་ཡང་ཨ་ནི་ང་ཚོས་ད་ལྟ་དྲན་ཤེས་བསྟེན་པའི་ཐོག་ནས་ནམ་རྒྱུན་སྦྱང་བཤད་གནང་ཡ། གོ་བསྡུར་གནང་ཐབས་དེ་ཚོའི་བེད་སྤྱོད་བྱེད་ཡ། ལག་ལེན་བསྟར་ཡ། ཨོ་དེ་འདྲས་བྱས་ནས་ད་གང་ཅི་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་ལྟ་དེ་ད་ཐབས་ཚུལ་མང་པོ་ཡོད་རེད། དེ་ཚོ་ཨ་ནི་གོ་སྐབས་ག་འདྲས་ཅིག་ག་པར་བྱུང་བ་ཡིན་ན་འདི་ལ་ལག་ལེན་བསྟར་ཡ་གི་ཨ་ནི་ཐབས་ཤེས་གནང་ཡ་དེ་གཅིག་བྱས། ཨ་ནི་ད་དྲན་ཤེས་ཀྱིས་ཟིན་པའི་ད་ཉན་ཤེས་ཀྱི་ལག་ལེན་གྱི་སྒོ་ནས་ཨ་ནི་རྩོད་རྙོག་རིགས་སེལ་ཐབས་ཟེར་དུས། ད་ཅིག་སློབ་ཕྲུག་ཕན་ཚུན་ལ་རྩོད་རྙོག་བྱུང་བ་ཡིན་ནའི་འདྲ། ཡང་དགེ་རྒན་ནང་ཕན་ཚུན་ལ་དེ་འདྲ་བྱུང་བའི་སྐབས་སུ་ཨ་ནི་ག་ཚོད་ཐུབ་ཐུབ་སཱི་ཤེས་ཡོན་སློབ་གསོའི་གི་ཐབས་ཚུལ་གྱི་ཐོག་ནས་ཨ་ནི་ཁོ་སེལ་ཐབས་གནང་ཡ་འདི་རེད་བ། ཨ་ནི་ད་ག་རེ་ཟེར་དགོས་རེད། གནང་ཡ་ད་དེ་ག་རེ་ཟེར། སློབ་གྲྭ་སྤྱི་ཡོངས་ཀྱི་འདི་གནང་བའི་སྐབས་སུ་དེ་འདྲ་གནང་ཡའི་གོ་སྐབས་ཡོད་རེད་ལ། འདི་གནང་ཡ་ལ་ད་འབད་བརྩོན་ཞུ་ཡ་རེད་བ། དེ་ནས་གཅིག་དེ་ཡང་ད་ག་རེ་ཟེར་དགོས་རེད། ཁོ་འཛིན་གྲྭ་ཡང་གནས་སྟངས་འགའ་ཤས་ནང་ལོགས་ལ་ཡང་འཛིན་གྲྭ་གི་དུས་ཚོད། སཱི་ཤེས་ཡོན་སློབ་གསོ་ནང་དུས་ཚོད་ཕུལ་མ་ཐུབ་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡོང་བའི་སྐབས་སུ་ད་འདི་ཁ་སང་ཉི་མ་དགེ་རྒན་དེ་འདྲས་ཀྱི་དྲི་བ་སླེབས་སོང་ཨ། ཨ་ནི་ད་དགེ་རྒན་སོ་སོ་ལ་ཁྲིད་དགོས་ཡ་དེ་མང་པོ་ཡོད་རེད་བ། ཁྲིད་དགོས་ཡ་མང་པོ་ཡོད་པ་སོང་ཙང་ཨ་ནི་སཱི་ཤེས་ཡོན་སློབ་གསོ་ད་ཕ་གིར་ཁྲིད་ཐུབ་ཀྱི་མེད་པ་ཡིན་ན་རེད་བ། འཛིན་གྲྭ་ཁྲིད་པའི་སྐབས་སུ་ཁྲིད་མ་ཐུབ་ན་ཐབས་ཤེས་འདྲ་བོ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་སོ་སོས་ཀྱི་ད་ག་རེ་ཁྲིད་ཀྱི་ཡིན་ན་ཡང་ཁྲིད་ཡས་དེ་ཨ་ནི་སཱི་ཤེས་ཡོན་སློབ་གསོའི་དང་ཚུར་སྦྱར་ཐུབ་ཡས། སྦྱར་ཡས་ཀྱི་ཐབས་ཤེས་གནང་ཡ་རེད་བ། ད་ད་ལྟ་སེམས་ཁམས་རྒྱུས་ལོན་གྱི་བྱ་བ་དང་ཨ་ནི་སེམས་ལྷོད་ལ་ཕབ་པའི་ལག་ལེན་འདི་ཚོ། ད་སྐར་མ་གཉིས་གསུམ་གྱི་ལག་ལེན་འདི་ཚོ་ཕལ་ཆེར་དགེ་རྒན་སུ་འདྲ་ཅིག་ཡིན་ན་ཡང་ཁོ་རང་འཛིན་གྲྭ་དང་པོ་འགོ་བཙུགས་པ་དང་འདི་ལག་ལེན་དེ་ཕལ་ཆེར་གནང་ཐུབ་ཡས་ཅིག་མཐོང་གི་འདུག་རེད་བ། སྐར་མ་གཉིས་གསུམ་གྱི་དུས་ཚོད་ཅིག་ཕལ་ཆེར་བཏང་ཐུབ་རེད་བ། འདི་བཏང་པ་ལ་བརྟེན་ནས་ཨ་ནི་སློབ་ཕྲུག་དེ་ཚོ་གི་སེམས་འདི་ལྷོད་པོ་ཆགས་ཡ། ཨ་ནི་སློབ་ཕྲུག་ཁོ་རང་ཅིག་སློབ་སྦྱོང་ལ་སྤྲོ་བ་སླེབས་ཡ། དོ་སྣང་སླེབས་ཡ་དེ་འདྲ་ཅིག་ཆགས་སོང་ན་རེད་བ། ཨ་ནི་སྐར་མ་གཉིས་གསུམ་གྱི་དུས་ཚོད་བཏང་བ་འདི་ཁྱད་ཕན་ཐོགས་ཆེན་པོ་ཡོད་རེད་བ། ད་ཕན་ཐོགས་ཆེ་བ་ཡོད་རེད་བ། ག་རེ་ཟེར་དགོས་རེད། འདི་འདྲས་ཡིན་དུས་ད་དེ་ཚོ་ག་རེ་ཟེར་དགོས་རེད། འདི་འདྲས་བྱས་ནས་འཛིན་གྲྭ་འགོ་བཙུགས་པ་དང་ཨ་ནི་སྐར་མ་གཉིས་གསུམ་གྱི། ད་སྐར་མ་གཉིས་གསུམ་ནང་སྐར་མ་5་ཅིག་གི་དུས་ཚོད་ཐོག་ནས་ཨ་ནི་སེམས་ཁམས་རྒྱུས་ལོན་གྱི་བྱ་བ་བྱེད་ཡ་དང་། ཨ་ནི་ཅིག་ད་ལྟ་སྒོམ་ཐུང་ཐུང་རྒྱག་ཡ་རེད་བ། ཨ་ནི་ཀུན་སློང་སྐྱེ་ཡ། དེ་ཚོ་ད་ཐོག་མ་འཛིན་གྲྭ་ཚོགས་པའི་སྐབས་སུ་གནང་ཐུབ་ཡ་གཅིག་རེད་ཤག་དེ་ནས་གཅིག་དེ་ཡང་ད་ལྟ་དེ་སོ་སོའི་འཛིན་གྲྭ་ག་རེ་ཁྲིད་ཀྱི་ཡོད་ནའི་རེད་བ། ཨ་ནི་དཔེར་ན་སྐྱེ་དངོས་ཁྲིད་ཀྱི་ཡོད་ནའི་འདྲ། ཡང་དབང་རྩའི་སྐོར་ཁྲིད་ཀྱི་ཡོད་ནའི་འདྲ། སྤྱི་ཚོགས་ཚན་རིག་རྒྱལ་རབས་རེད་བ། ཆོས་འབྱུང་ཨང་རྩིས། ད་ག་རེ་ཁྲིད་པ་ཡིན་ན་ཡང་འདི་ཁྲིད་ཡས་འདི་དང་ཨ་ནི་སཱི་ཤེས་ཡོན་སློབ་གསོ་གཉིས་བར་ལ་འབྲེལ་བ་ག་རེ་ཡོང་གི་འདུག་རེད་བ། ཁ་སང་ད་ལྟ་ཡུན་ཐུབ་ནུས་རྩལ་ཟེར་ནས་ང་ཚོས་ད་ངོ་སྤྲོད་ཞུས་པ་རེད་བ། ཡུན་ཐུབ་ནུས་རྩལ་ནང་ལོགས་ནས་ཨ་ནི་ག་གི་ཨ་ནི་སོ་སོ་སློབ་ཚན་འདི་དང་འབྲེལ་བ་ཆགས་ཀྱི་འདུག་འདི་ཨ་ནི་མཁྱེན་པ་ཡིན་ན་རེད་བ། ཨ་ནི་ཁ་ཐུག་དེ་ལ་སློབ་ཚན་འདི་ངོ་སྤྲོད་དང་སྦྲགས་ནས་ཡང་ཁོ་ཚོ་དེ་ཚོ་ལ་ཕར་སྦྱར་ཡག་འདུག་བ། དཔེར་ན་རྟེན་འབྱུང་གི་ཨ་ནི་ང་ཚོ་བསམ་བློ་བཏང་སྟངས་འདྲ་པོ་འདི་ཡིན་ན། ད་ཕལ་ཆེར་སློབ་ཚན་ཆ་ཚང་ལ་སྦྱར་ཡག་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། ག་འདྲས་ཅིག་ཁྲིད་པ་ཡིན་ན་སྐྱེ་དངོས་ནང་ལོགས་ལ་དཔེར་ན་འཁོར་རྒྱུན་རིགས་མང་པོ་ཡོད་རེད་བ། ཆུའི་འཁོར་རྒྱུན། ཡང་ཟས་ཀྱི་ཕྲེང་བ་རེད་བ། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཟས་བཅུད་ཀྱི་ད་འཁོར་རྒྱུན་ལ་སོགས་པ། ད་དེ་འདྲས་ག་འདྲས་ཅིག་ངོ་སྤྲོད་བྱས་པ་ཡིན་ན་ཡང་རྟེན་འབྲེལ་དང་འབྲེལ་བ་འདུག་བ། ད་ང་ཚོའི་ནང་ཆོས་ནང་ལོགས་ལ་རྟེན་འབྲེལ་རྟེན་འབྱུང་འདི་ལ་རྒྱུ་འབྲས་རྟེན་འབྱུང་ཟེར་ལབ་ནས་གསུང་གི་ཡོད་རེད། ད་རྒྱུ་འབྲས་རྟེན་འབྱུང་འདི་རེད་བ། ད་ག་རེ་ཟེར་དགོས་རེད། ད་ལྟ་འདི་སློབ་ཚན་ག་རེ་ནང་ལ་ཡིན་ནའི་སླེབས་ཡ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་འབྲེལ་བ་བཏགས་ས་ཅིག་རེད་བ། འདི་རེད། དེ་ནས་དཔེར་ན་རྟེན་འབྱུང་སྐོར་འདི་རེད། ཡང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འདྲ་པོ་དེ་ཚོ་ཡིན་ན་སྐྱེ་དངོས་ནང་ལོགས་ལ་དཔེ་གསལ་པོ་ཡོང་གི་རེད། ག་རེ་ཟེར་དགོས་རེད། དངོས་ཁམས་ནང་ལོགས་ལ་གསལ་པོ་ཡོང་གི་རེད་བ། ཨ་ནི་དབང་རྩ་ལ་རྫས་སྦྱོར་ནང་ལོགས་ལ་གསལ་པོ་ཡོང་གི་རེད། དབང་རྩ་ནང་ལོགས་ལ་གསལ་པོ་ཡོང་གི་རེད་བ། གང་ཅི་ང་ཚོ་མི་ཚང་མ་གཅིག་གྱུར་ཡིན་སྟངས་ཅིག་རེད་བ། གཅིག་གྱུར་ཡིན་སྟངས་འདི་ང་རང་ཚོ་ལུས་པོའི་གྲུབ་ཆ་གི་ཆ་ནས་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་ལུས་པོའི་གྲུབ་ཆ་གཅིག་པ་འདི་འདྲས་ཡོད་ཙང་ང་ཚོ་ལ་དགོས་མཁོ་ཡང་གཅིག་པ་ཆགས་ཡོང་གི་རེད་བ། དགོས་མཁོ་ད་གཅིག་གི་དགོས་མཁོ་གཅིག་པ་ཟེར་ཡོང་དུས་ཙམ་པ་ལ་དཔེར་ན་ཟས་དགོས་ཡ་གཅིག་པ་རེད་བ། ཟས་བཅུད་དགོས་ཡ་གཅིག་པ། ཨ་ནི་གཅིག་དབུགས་གཏོང་ལེན་ཆུ་རེད་བ། ཨ་ནི་གོས་གནས་མལ་དེ་ཚོ་ད་དགོས་མཁོ་གཅིག་པ་གཅིག་རྐྱང་ཆགས་འགྲོ་རེད་བ། ང་ཚོ་ལུས་པོ་འདི་འདྲས་ཅིག་གྲུབ་པ་སོང་ཙང་དགོས་མཁོ་འདི་འདྲས་ཅིག་སླེབས་ཡོང་གི་རེད་བ། ལུས་པོ་འདི་འདྲས་ཅིག་གྲུབ་པ་སོང་ཙང་འཚོ་བ་ཡང་ད་ང་ཚོ་ཐུན་མོང་གི་འཚོ་བ་མང་པོ་ཞིག་ཡོད་རེད། ཐུན་མོང་གི་ཚོར་བ་མང་པོ་སྐྱེས་པ་སོང་ཙང་ང་རང་ཚོ་ལ་སེམས་ནང་ལ་འདོད་པ་དང་ད་གཅིག་གི་མི་འདོད་ཡ་དེ་གཅིག་པ་ཞིག་སླེབས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་འདི་ཚོ་འདྲ་བོ་ཁྱབ་ཆེ་ས་གི་བསམ་བློ་བཏང་ཡ་འདི་ཚོ་ད་སློབ་ཚན་ཆ་ཚང་ནང་སླེབས་ཀྱི་ཡོད། དེ་འདྲ་ཡིན་དུས་སོ་སོའི་གི་ད་ག་རེ་ཟེར་དགོས་རེད། སི་ཤེས་ཡོན་སློབ་གསོ་ད་དངོས་སུ་ཁྲིད་ཡ་གི་དུས་ཚོད་དེ་མེད་ན་འདི་ནང་ནས་ཚུར་གདམ་ག་བཏང་ནས་རེད་བ། ཨ་ནི་འབྲེལ་བ་ཡོད་པ་ག་རེ་ཡིན་ན་འདི་ཁ་ཐུག་ཁ་ཐུག་ངོ་སྤྲོད་འདུག་གནང་གི་གནང་གི་བྱས་ན་འདི་དུས་ཚོད་ཞེ་དྲག་འགོར་གྱི་མ་རེད་བ། འོ་འདི་ཐབས་ཤེས་གཅིག་རེད། དེ་ནས་ཡང་འཛིན་གྲྭ་གྲོལ་རྗེས་ཀྱི་དུས་ཚོད་དང་ཨ་ནི་ཡང་ཁྱིམ་ཚང་སོགས་སུ་ནི་ལག་ལེན་བྱེད་ཡ། ད་འདི་དཔེར་ན་བོད་ཕྲུག་ཁྱིམ་སྡེ་འདྲ་པོ་ཆ་བཞག་པ་ཡིན་ན་སློབ་མ་མང་ཆེ་ཕ་གིའི་སློབ་གྲྭ་རང་ལ་བསྡད་ཀྱི་ཡོད་པ་སོང་ཙང་ཡང་འཛིན་གྲྭ་གྲོལ་ནས་ཨ་ནི་ཡང་ཕ་གིའི་ཁྱིམ་ཚང་ལ་ཡང་ལག་ལེན་བསྟར་ཡ་གི་གོ་སྐབས་ཕལ་ཆེར་ཡོད་རེད་བ། འཛིན་གྲྭ་གྲོལ་ནས་ཡང་ཀ་ལབ་འདྲ་པོ་དང་འདི་འདྲའི་གི་ནང་ལོགས་ལ་ལག་ལེན་བསྟར་ཡ་ཕལ་ཆེར་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་འདི་དགེ་རྒན་སོ་སོའི་གི་གནས་སྟངས་ལ་ཨ་ནི་སློབ་གྲྭའི་གནས་སྟངས་ལ་གཞིགས་ནས་ཨ་ནི་ལག་ལེན་བསྟར་ཡ་གི་ད་འདི་ནང་ལོགས་ནས་ག་གི་བདམས་ན་འཚམ་ཤོས་རེད། འདི་རྣམ་པ་ཚོས་གཟིགས་ནས་འདི་གནང་ཡ་རེད་བ། འདི་བྱས། དེ་ནས་དུས་ཚོད་ཐུང་བའི་སྐབས་སུ་ད་སི་སློབ་གསོའི་བཀོལ་སྤྱོད། ད་འདི་དུས་ཚོད་དཔེར་ན་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ན་བ། སྐར་མ་ཁ་ཤས་ཤིག་མ་གཏོགས་མེད་པ་ཡིན་ན་སི་ཤེས་ཡོན་སློབ་གསོའི་གི་མྱོང་ཚན་གཅིག་ཆ་ཚང་འགྲུབ་ཐུབ་ཀྱི་མ་རེད་བ། རྩ་བའི་ད་ལྟ་ང་ཚོ་སི་ཤེས་ཡོན་སློབ་གསོའི་གི་མྱོང་ཚན། Learning Experience རེད་བ། མྱོང་ཚན་རེ་རེ་ལ་སྐར་མ་40གི་དུས་ཚོད་འདྲ་པོ་ཅིག་ངོས་འཛིན་ཞུ་དགོས་རེད་བ། སྐར་མ་40ནང་ལོགས་ལ་ད་ད་གིན་སེམས་ཁམས་རྒྱུས་ལོན་ནས་ཕྱིན་ནས་ཕ་གིའི་ཉམས་མྱོང་འདྲི་རྟོག་བར་དུ་རིམ་པ་འདི་ཆ་ཚང་འགྲོ་ཐུབ་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་དུས་ཚོད་དེ་འདྲའི་མེད་པ་བྱས། དཔེར་ན་སྐར་མ་10མ་གཏོགས་མེད་པ་ཡིན་ན་རེད་བ། མྱོང་ཚན་གཅིག་ཆ་ཚང་འགྲོ་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་འདི་ནང་ལོགས་ནས་ཡང་བྱེད་སྒོ་གཅིག་ཚུར་བཏོན་ནས་བསྒྲུབས་ནས་ཨ་ནི་འགྲིག་གི་ཡོད་རེད་བ། ད་འདི་མིན་པ་སྐར་མ་5གི་དུས་ཚོད་མ་གཏོགས་མེད་པ་ཡིན་ན་ཨ་ནི་སྐར་མ་5ལ་གཞིགས་ཏེ་ད་ད་ལྟ་ང་ཚོ་དཔེར་ན་ག་རེ་ཟེར་དགོས་རེད། སློབ་ཚན་གཉིས་པའི་ནང་གི་ལག་ལེན་འདི་ཚོ་མང་པོ་ཅིག་དུས་ཚོད་མང་པོ་འགོར་ཡ་མ་རེད་བ། རེད་བ། འདི་ཡིན་དུས་དཔེར་ན་གཞི་ཚུགས་ཀྱི་ལག་ལེན་འདྲ་བོ་བྱས་པ། Grounding བྱས་པ་ཡིན་ན་སྐར་མ་2-3ཅིག་ནང་ལོགས་ Grounding ཚར་འགྲོ་གི་རེད་བ། ཨ་ནི་ Grounding བྱས། ཨ་ནི་མཐའ་མ་དེ་ལ་གཅིག་གིས་ང་ཚོ་ Debrief འདྲ་བོ་ཐུང་ཐུང་ཅིག་གནང་། ཉམས་མྱོང་འདྲི་རྟོག་དེ་གནང་ནས་འགྲིག་གི་འདུག་བ། ད་ག་ནང་བཞིན་མཐུན་རྐྱེན་བསྟེན་ཕྱོགས་དང་འདི་ཚོ་ག་རེ་ག་རེ་ཟེར་དགོས་རེད། འཕྲལ་མའི་ཐབས་ཇུས་ལ་སོགས་པ་དེ་ཚོ་ཚང་མ་དུས་ཚོད་ཐུང་ཐུང་ནང་ལ་བྱེད་ཐུབ་ཡ་རེད། ཨ་ནི་ Attention Cultivation ད་ང་ཚོ་ཁ་སང་ཐུན་གསུམ་པ་རེད་པས་བཞི་པ་རེད་གཅིག་ནང་ལོགས་ལ་ང་ཚོ་སེམས་རྩེ་གཅིག་པ་སྒྲུབ་ཡ་བྱེད་པ། སེམས་རྩེ་གཅིག་པ་སྒྲུབ་ཡ་གི་ལག་ལེན་དེ་ཚོ་དབུགས་སྒང་ལ་བསམ་བློ་བཏང་ནས་ཨ་ནི་སྐར་མ་ཁ་ཤས་ཤིག་བསྡད་ཡ་རེད་བ། ད་ག་ནང་བཞིན་བྱ་ར་གི་ལག་ལེན་བྱས་ནས་གཟུགས་པོ་ནང་ལོགས་ལ་ཨ་ནི་ཚོར་བ་ག་རེ་སྐྱེ་གི་འདུག་ད་དེ་ཚོ་སྐར་མ་ཁ་ཤས་ཁ་ཤས་མ་གཏོགས་མ་འགོར་ཡ་གི་དེ་རེད། དེ་ཡིན་པ་སོང་ཙང་དུས་ཚོད་ཐུང་ཐུང་མ་གཏོགས་མེད་པ་ཡིན་ན་ཨ་ནི་དེ་འདྲའི་གི་ལག་ལེན་དེ་ཚོ་གནང་ན་འགྲིག་གི་རེད་བ། འདི་བྱས། དེ་ནས་ང་ཚོ་ལག་བསྟར་གྱི་རིམ་པ་གི་ད་ཚན་པ་འདྲ་བོ་གཉིས་པ་འདི་ད་ད་གིན་འདི་འགོ་བཙུགས་ཡ་འདི་བྱས། ད་འགོ་བཙུགས་ནས་རེད་བ། འགོ་བཙུགས་ཡ་གི་ད་ཐབས་ཤེས་མ་སོང་ན་ད་འདི་ཚོ་བྱུང་བ་རེད་བ། ད་འགོ་བཙུགས་ནས་དང་པོ་འདི་ང་ཚོ་གོམ་པ་དང་པོ་རྒྱག་ཡ་འདི་ག་རེ་རེད་ཟེར་ན། ཨ་ནི་སྙིང་རྗེ་ལྡན་པའི་འཛིན་ཁང་གི་ཨ་ནི་འཛིན་ཁང་ཅིག་བསྐྲུན་ཡ་དེ་རེད་བ། གང་ཅི་རྒན་ལགས་རྣམ་པ་ཚོས་ད་སོ་སོའི་འཛིན་གྲྭ་ཡོང་གི་རེད་བ། འཛིན་གྲྭའི་ཁོར་ཡུག་འདི་གང་ཅི་སྙིང་རྗེ་ལྡན་པའི་ཁོར་ཡུག་ཅིག་འོ་འདི་བསྐྲུན་ཡ་འདི་ད་དཔེ་གནད་འགག་ཆེན་པོ་བརྩི་གི་འདུག་ར། ད་འདིའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་འདི་འདྲའི་འཛིན་ཁང་ཁོ་རང་གི་ཁོར་ཡུག་འདི་ར། སྙིང་རྗེ་ཅན་གྱི་ཁོར་ཡུག་ཅིག་ཆགས་སོང་ན། ད་སློབ་མ་དེ་ཚོ་འདི་ནང་ལ་འཛིན་གྲྭ་ནང་འགྲོ་ཡ་ལ་དགའ་པོ་བྱུང་ཡ། འཛིན་གྲྭ་ལ་ཡོད་པའི་སྐབས་སུ་ཡང་སེམས་ལ་བདེ་འཇགས། སེམས་ལྷོད་ལྷོད། སེམས་ལ་ཞེད་སྣང་དང་དེ་འདྲའི་ཨ་ནི་སྐྱེ་དགོས་ཀྱི་མ་རེད་བ། ཨ་ནི་དེ་འདྲའི་བྱས་པ་ཡིན་ན་ཁོ་སློབ་སྦྱོང་ལ་ཡང་སློབ་སྦྱོང་འཐུས་ཀ་ཚང་ང་ཡོང་ཡ་དང་རིག་པ་སྒྲིམ་ཡ་དེ་ཚོ་ཡག་ག་ཡོང་གི་རེད་བ། དེ་ཙམ་དུ་མ་ཟད་ཨ་ནི་སློབ་མ་གི་ཁོ་རང་ཚོ་ཡི་ད་སེམས་མྱོང་རེད་བ། ད་ཨ་ནི་བདེ་ཐབས་དེ་ཚོ་ལ་ཨ་ནི་ཤུགས་རྐྱེན་ཨ་ནི་བཟང་པོ་ཅིག་ཐེབས་ཀྱི་རེད་བ། དེ་ཡིན་པ་སོང་ཙང་ད་སྙིང་རྗེ་ལྡན་པའི་འཛིན་ཁང་བསྐྲུན་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ཡིན་དུས་ད་ལྟ་སི་ཤེས་ཡོན་སློབ་གསོའི་གི་སློབ་ཚན་དང་པོ་ཁོ་རང་རེད་བ། བསླབ་གཞི་གི་སློབ་ཚན་དང་པོ་ཁོ་རང་ཨ་ནི་སྙིང་རྗེ་ཅན་གྱི་འཛིན་ཁང་གི་ཁོར་ཡུག་བསྐྲུན་པ་ཟེར་ལབ་ནས་འདི་བཞག་ནས། ད་དེའི་ནང་ལོགས་ལ་ད་ང་ཚོ་ Learning Experience ད་ལྟ་མྱོང་ཚན་འདི་འདྲའི་ཕལ་ཆེར་ལྔ་རེ་ཅིག་ཡོད་རེད་བ། འདིའི་ཐོག་ནས་ད་སྙིང་རྗེ་ལྡན་པའི་འཛིན་ཁང་བསྐྲུན་དགོས་རེད་བ། ཨ་ནི་ད་འདི་འདྲའི་གི་ཁོར་ཡུག་རེད་བ། སྙིང་རྗེ་ཅན་གྱི་ཁོར་ཡུག་ཡོང་ཡ་ལ་གཅིག་དེ་ད་ང་ཚོ་གི་སྣ་ཚོགས་རང་བཞིན་ལ་བརྩི་བཀུར་ཞུ་བ་ལབ་ཡ་དེ་ Diversity ལབ་དགོས་རེད། Diversity ད་དེང་སང་ཡིན་ན་ད་སློབ་གྲྭའི་ཁོར་ཡུག་ག་འདྲས་ཅིག་ན་ཡང་དེའི་ནང་ལོགས་ལ་ཨ་ནི་སློབ་མ་ད་ཅིག་སྣ་ཚོགས་པ་ཞིག་ཡོང་གི་ཡོད་རེད་བ། མི་རིགས་ཀྱི་ཆ་ནས་མི་འདྲ་ཡོང་གི་རེད། སྐད་ཡིག་རིག་གཞུང་ཨ་ནི་ཆོས་ལུགས་རེད་བ། ཨ་ནི་དེ་འདྲའི་ད་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་ཡོད་པ་སོང་ཙང་རེད་བ། ཨ་ནི་འཛིན་གྲྭའི་ཁོར་ཡུག་ནང་ལོགས་ལ་སྣ་ཚོགས་རང་བཞིན་ལ་བརྩི་བཀུར་སླེབས་ཡ་ཅིག་སློབ་མ་ག་འདྲས་ཕྱིན་པ་ཡིན་ན་མི་གཞན་པ་དེ་སོ་སོ་དང་མ་འདྲ་བ་ག་ཚོད་ཡོད་པ་ཡིན་ནའི་ཁོ་ལ་ཨ་ནི་བརྩི་བཀུར་བྱས་བ། ད་འདི་ང་ཚོས་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འདི་དང་ཨ་ནི་སྣ་ཚོགས་རང་བཞིན་ལ་ཨ་ནི་བརྩི་མཐོང་བྱེད་ཡ་ཟེར་དེ་ཚོའི་ནང་ལ་སླེབས་ཡོང་གི་རེད་བ། འདི་གཅིག་གལ་ཆེན་པོ་བྱས། དེ་ནས་སློབ་མའི་ཀུན་སྤྱོད་དམ་འཛིན་གྱི་ཆེད་དུ་བཟང་ཕྱོགས་ཀྱི་འཇུག་ཐབས་ཟེར། ད་འདི་ཨ་ནི་ད་ག་རེ་ཟེར་དགོས་རེད། ད་འདི་ཚོ་ཡང་སཱི་ཤེས་ཡོན་སློབ་གསོའི་གི་ལག་ལེན་འདི་ཚོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། རང་རྒྱུད་རང་འཛིན། རང་རྒྱུད་སྟངས་འཛིན་ལབ་ཀྱི་ཡོད་པ། དེ་ཡིན་དུས་ད་སོ་སོའི་རྒྱུད་ལ་ཨ་ནི་མྱོང་ཚོར་འདི་ཚོ་སྐྱེ་བའི་སྐབས་སུ་སྟངས་འཛིན་བྱེད་ཡ་དང་དུས་ཚོད་ཀྱི་གཞན་དབང་དུ་མ་འགྲོ་བ་རེད་པ། གང་ཅི་ཀུན་སྤྱོད་ལ་ད་ག་རེ་ཟེར་དགོས་རེད། སྙིང་རྗེ་གཞི་རྩར་བཟུང་བའི་ཨ་ནི་ཀུན་སྤྱོད་ཐོན་ཡ། དེ་འདྲའི་གི་ད་འཇུག་ཐབས་བསྟེན་ཡ་དང་རེད་པ། ཨ་ནི་སོར་ཆུད་རྒྱུན་ལེན་གྱི་འཇུག་ཐབས་དེ་ཚོ་ད་ལེ་ཚན་ལེའུ་གཉིས་པ་འདི་ནང་ལོགས་ལ་རེད་པ། གང་ཅི་ཨ་ནི་སོ་སོའི་གི་སེམས་འདི་རེད་པ། ཨ་ནི་རྒྱུན་ལྡན་གྱི་རང་མལ་གནས་པ་ན་མེད་པ་བྱས་ནས་ཨ་ནི་ཅིག་འཕང་མཐོ་པོ་ཆགས་ཡ། འཕང་དམའ་པོ་ཆགས་ཡ་དེ་འདྲའི་གནས་སྐབས་སུ་ཨ་ནི་ད་ལྟ་ཨ་ནི་གཞི་ཚུགས་ལག་ལེན་དང་ད་མཐུན་རྐྱེན་བསྟེན་ཕྱོགས་ཀྱི་ལག་ལེན་ལ་སོགས་པ་འདི་ཚོ་བྱས་ནས་ཨ་ནི་སོར་ཆུད་ཁུལ་ལ་མར་ཕབ་ཐུབ་ཡ་གི་ད་ལག་ལེན་འདི་ཚོ་ཚང་མ་སློབ་མའི་གི་ད་ཀུན་སྤྱོད་ཅིག་གི་ཀུན་སྤྱོད་བཟང་དུ་བཏང་ཡ་དང་ཨ་ནི་ཁོང་ད་སེམས་ནང་ལོགས་ལ་ཅིག་མྱོང་ཚོར་དྲག་པོ་སྐྱེ་ཡོང་དུས་ཁོང་ཁྲོ་ཤུགས་ཆེན་པོ་ཟ་ཡ་འདྲ་པོ་དང་ཡང་ཅིག་ག་རེ་ཟེར་དགོས་རེད། གཞན་པ་ལ་གནོད་འཚེ་བྱེད་ཡ་གི་བསམ་པ་ཤུགས་ཆེན་པོ་སྐྱེ་ཡ་ལ་སོགས་པ་འདི་ཚོ་བྱེད་པའི་སྐབས་སུ་སེམས་མྱོང་ཁོ་རང་འཁྲུགས་བསྡད་ཀྱི་ཡོད་རེད་པ། སེམས་མྱོང་འཁྲུགས་ནས་ཨ་ནི་ང་ཚོ་ད་ལྟ་སོར་ཆུད་ཁུལ་དེ་ལ་གནས་མ་ཐུབ་པ་བྱས། འཕང་མཐོ་པོ་ཆགས་ཡ། འཕང་དམའ་པོ་ཆགས་ཡ། ཡང་སེམས་པ་ཞུམ། སེམས་སྐྱོ་པོ་ཞེ་པོ་ཆགས་དང་ཡང་ཞེད་སྣང་འདྲ་པོ་དེ་འདྲ་ཞེ་པོ་ཡོད་པ་ཡིན་ན་ཡང་འཕང་དམའ་པོ་ཆགས་འགྲོ་རེད་པ། འདིའི་སྐབས་སུ་ད་ལྟ་སོར་ཆུད་རྒྱུན་ལེན་གྱི་ཨ་ནི་ཐབས་ཤེས་འདི་བསྟེན། ཨ་ནི་སློབ་མ་ཚང་མ་གིས་འདི་འདྲ་བསྟེན་པ་ཡིན་ན་རེད་པ། ཨ་ནི་སློབ་མ་ཁོ་རང་ཚོ་སྤྱིར་བཏང་སློབ་མ་ཚང་མའི་གི་སེམས་འདི་ཨ་ནི་སེམས་འདི་ཁོད་སྙོམས་པོ་ཅིག་རེད་པ། སྒང་ལ་གནས་པ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་ཀུན་སྤྱོད་དེ་ཚོའི་ཀུན་སྤྱོད་འདི་འཇམ་པ་ཡོང་གི་རེད་རེད་པ། ཨ་ནི་སློབ་མའི་ད་ཅིག་གི་ཀུན་སྤྱོད་དང་འབྲེལ་བའི་དཀའ་ངལ་དེ་ཚོ་ཉུང་དུ་འགྲོ་གི་རེད་པ། འདི་ཕྱིན་པ་ཡིན་ན་ཨ་ནི་ཁོ་འཛིན་ཁང་གི་ཁོར་ཡུག་ར་ཁོར་ཡུག་འདི་སྐྱིད་པོ་ཅིག་བྱས་རེད་པ། ཁོར་ཡུག་འདི་ད་བདེ་འཇགས་ཀྱི་ཁོར་ཡུག་ཅིག་ཆགས་ཡོང་གི་རེད་པ། ད་ག་ནང་བཞིན་ཨ་ནི་མ་ལག་གི་ད་བསམ་བློ་བ་དང་ཐག་གཅོད་བྱེད་མཁན་དུ་གྱུར་པའི་སློབ་མ་ཟེར་ལ། ད་འདི་སློབ་མ་དེ་ཚོ་ག་ཚོད་ཐུབ་ཐུབ་ང་ཚོ་བསམ་བློ་ཕར་རྒྱ་ཆེན་པོ་བཏང་བཅུག་ནས་རེད་པ། ཨ་ནི་ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ནའི་རེད་པ། ད་ཅིག་གནས་ཚུལ་ཅིག་བྱུང་པ་ཡིན་ན་གནས་ཚུལ་བྱུང་ཡ་དེ་ཁ་ཐུག་གི་རྒྱུ་དེ་རང་ཅིག་ལ་ཨ་ནི་མགོ་འཁོར་བསྡད་པ་མ་ཡིན་པ་རེད་པ། དེ་བསམ་བློ་ཁོ་རང་འདི་གཅིག་པོ་བ་ལ་བསྡད་པ་མ་ཡིན་པ་བྱས་ནས་ཕར་ཏོག་ཙམ་རྒྱ་ཆེར་བསམ་བློ་བཏང་ནས་རེད་པ། ཨ་ནི་དེ་འདྲའི་གི་ཨ་ནི་བྱུང་བ་དེ་རེད་པ། ཨི་ཝེན་ཊི་དེ་བྱུང་ཡ་དེ་ཨ་ནི་རྐྱེན་ག་རེ་ག་རེ་ལ་བརྟེན་ནས་བྱུང་ཤག་རེད་པ། རྐྱེན་འདི་གཅིག་པོ་རེད་པས། རྐྱེན་གཞན་པ་ག་རེ་འདུག་ཨོ་འདི་འདྲའི་བྱས་ནས་བསམ་བློ་ཕར་བཏང་ཡོང་དུས་བསམ་བློ་རྒྱ་ཆེ་རུ་ཆེ་རུ་བཏང་གི་ཡོད་རེད་པ། བྱས་ཙང་བྱུང་བ་ག་འདྲའི་ཅིག་ཡིན་ན་ཡང་བྱུང་བ་འདི་ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་མ་ལག་ཅིག་ཆགས་བསྡད་ཡོད་རེད་པ། མ་ལག་ཡིན་པ་སོང་ཙང་ཁོ་ལ་ཆ་ཤས་མང་པོ་ཡོད་རེད། ཨ་ནི་ཆ་ཤས་དེ་ཚོ་ག་བ་ནས་སླེབས་ཀྱི་འདུག་རེད་པ། ཆ་ཤས་དེ་ཚོ་རྐྱེན་ག་རེ་ལ་བརྟེན་ནས་བྱུང་ཤག་རེད་པ། ད་དེ་ཚོ་ཨ་ནི་ཅིག་གི་བསམ་བློ་བཏང་པ་ཡིན་ན་རེད་པ། ཨ་ནི་ང་ཚོ་སྐུ་མདུན་ནས་ནམ་རྒྱུན་ཧོ་ལི་སི་ཊིག་ཨ་ནི་པར་སི་པེག་ཊིབ་གསུང་གི་འདུག་པ། ཕྱོགས་ཡོངས་ཀྱི་ལྟ་སྟངས་འདི། ཕྱོགས་ཡོངས་ཀྱི་ལྟ་སྟངས་འདི་སླེབས་པ་ཡིན་ན་ཨ་ནི་ག་རེ་ཟེར་རེད། ང་ཚོ་ལེ་ལན་ཐམས་ཅད་གཅིག་ཏུ་བདའ་ལབ་ནི་ཚང་མ་བྱེད་མཁན་འདི་རེད་ཤག་སྐྱོན་འདི་རེད། ནོར་འཁྲུལ་བྱེད་མཁན་འདི་མི་འདི་རེད་ཤག་ལབ་ནི་འདི་ངོས་བཟུང་ཡ་འདི་ཉུང་དུ་འགྲོ་གི་རེད་པ། ཆུང་དུ་འགྲོ་གི་རེད་པ། འདི་འགྲོ་བ་ཡིན་ན་རང་བཞིན་གྱིས་ད་ཅིག་གི་གཞན་པ་ལ་སྡང་སེམས་བྱེད་ལ་སོགས་པ་དེ་ཚོ་ཏན་ཏན་ཉུང་དུ་འགྲོ་གི་རེད། བྱས་ཙང་འདི་གི་ཐོག་ནས་ད་སྙིང་རྗེ་ཅན་སྙིང་རྗེ་ལྡན་པའི་འཛིན་ཁང་བསྐྲུན་པ། ད་ད་གིན་སཱི་ཤེས་ཡོན་སློབ་གསོ་གི་ལག་ལེན་གྱི་འགོ་བཙུགས་ནས་ཨ་ནི་དང་པོ་སྒྲུབ་ཡ་དེ་སྙིང་རྗེ་གི་ཨ་ནི་ཁོར་ཡུག་དེ་བསྐྲུན་ཡ་དེ་བྱས། ད་འདི་གལ་ཆེན་པོ་ཡིན་པ་དེ་ད་ཁྱེད་སྐུ་མདུན་ནས་ད་རྟག་པར་གསུངས་བསྡད་ཅིག་རེད་པ། གཞན་བདེ་འདོད་ན་སྙིང་རྗེ་སྒོམ། རང་བདེ་འདོད་ན་སྙིང་རྗེ་སྒོམ་གསུང་ཡ་དེ་རེད་པ། བྱས་ཙང་ད་ང་ཚོ་ད་ལྟ་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་སྙིང་རྗེ་གོང་འཕེལ་བཏང་དགོས་རེད། ཨ་ནི་བཟང་སྤྱོད་གོང་འཕེལ་བཏང་དགོས་རེད་ཟེར་ལབ་ནི་དེ་ག་རེ་བྱས་ནས་ཆེད་དུ་ག་རེའི་ཆེད་དུ་བཏང་གི་ཡོད་རེད་ཟེར་ལབ་ན། དམིགས་ཡུལ་མཐར་ཐུག་དེ་ཨ་ནི་སོ་སོའི་བདེ་བ་རེད་པ། གཞན་ལ་བདེ་བ་རེད་པ། རང་གཞན་གཉིས་ཀ་བདེ་བ་ཡོང་ཡས་ཀྱི་ཆེད་དུ་རེད་པ། བྱས་ཙང་རང་གཞན་གཉིས་ཀ་བདེ་བ་དེ་རེད་པ། ཨ་ནི་རྩ་བ་སྙིང་རྗེ་ལ་ཐུག་གི་འདུག་པ། རེད་པ། དེ་འདྲའི་གི་ད་སྙིང་རྗེའི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་རེད་པ། ཨ་ནི་སོ་སོ་བདེ་བ། གཞན་པ་བདེ་བ། ཨ་ནི་རང་གཞན་གཉིས་ཀ་བདེ་བ་བྱས་ནས་ད་སྐད་ཅིག་གོ་སེམས་ལ་ཡང་ཞེད་སྣང་མེད་པ་རེད་པ། སེམས་སྐྱིད་པོ་ཡོད་པ་དེ་འདྲ་ཡིན་ན་སློབ་མ་ཚོ་གི་སློབ་སྦྱོང་དེ་ཚོ་ཡང་ཨ་ནི་ཅིག་གི་ཡར་རྒྱས་འགྲོ་ཡ་དེ་ད་ལྟ་ཞིབ་འཇུག་གི་ཐོག་ནས་མང་པོ་བསྟན་ཡོད་རེད་པ། ད་སློབ་མའི་སེམས་ཁམས་ག་ཚོད་ཀྱི་བདེ་བ་ཡོད་པ་དེའི་ཚོད་ཀྱིས་ཨ་ནི་སློབ་མའི་གི་ག་རེ་ཟེར་དགོས་རེད། སློབ་སྦྱོང་གི་ཨ་ནི་གྲུབ་འབྲས་དེ་ཡག་ག་ཐོན་གྱི་ཡོད་པ་དེ་ཞིབ་འཇུག་མང་པོས་ཀྱིས་ད་བསྟན་ཟིན་པ་དུ་ཆགས་བསྡད་ཡོད་རེད། དེ་ནས་ད་ལྟ་ཤེས་ཡོན་འདི་དང་འབྲེལ་ནས་ཤེས་ཡོན་སློབ་གསོའི་ད་ལྟ་རྣམ་གཞག་སྨྲ་བ་ཨ་ནི་སྐུ་ཞབས་ནིལ་ད་ནོར་ཌིང་། ནིལ་ནོར་ཌིང་ད་ལྟ་ནས་ཨ་ཅག་འདི་ར་འབུམ་རམས་པ་མོ་རང་གིས་ད་དེ་འདྲས་ཅིག་གསུངས་ད། འཛིན་ཁང་ནང་ཨ་ནི་ཕན་ཚུན་ཡིད་ཆེས་དང་གཅེས་སྐྱོང་གི་ཐོག་ནས་འབྲེལ་བ་འཛུགས་པའི་ཆེད་དུ་དུས་ཚོད་གཏོང་བ་ནི་དུས་ཚོད་འཕྲོ་བརླག་མིན། ར། དགེ་རྒན་དང་སློབ་ཕྲུག་བར་ཕན་ཚུན་རྒྱུས་ལོན་ཆེད། ར། དེ་དུས་ཚོད་ཀྱི་དགོས་མཁོ་ཡོད། ཡིད་ཆེས་དང་གཅེས་སྐྱོང་གཞིར་བཟུང་བའི་འབྲེལ་བ་དེ་ཤེས་ཡོན་དང་ཀུན་སྤྱོད་གཉིས་ཀར་གཞི་རྟེན་ཡག་པོ་ཞིག་བསྐྲུན་གྱི་ཡོད་ཟེར་བ། ད་གང་ཅི་དགེ་རྒན་དང་སློབ་མ་གཉིས་སློབ་མ་ཕན་ཚུན་ལ་ཡིད་ཆེས་སླེབས་ཡ་རེད་བ། ཨ་ནི་སློབ་མའི་ངོས་ནས་དགེ་རྒན་ལ་དགེ་རྒན་གྱིས་སློབ་མ་ཚོ་ལ་གཅེས་སྐྱོང་བྱེད་ཀྱི་ཡོད་པའི་འདུ་ཤེས་ཅིག་དང་རེད་བ། འདི་འདྲའི་སྐྱེ་ཐུབ་པ་ཡིན་ན་ཕན་ཚུན་ཨ་ནི་འབྲེལ་བ་དེ་ཡག་པོ་ཆགས་དུས་རང་བཞིན་གྱིས་ཨ་ནི་སློབ་མའི་གི་ག་རེ་ཟེར་དགོས་རེད། ཤེས་ཡོན་ལ་ཡང་ཕན་ཐོགས་ཆགས་ཡོང་གི་རེད། ཀུན་སྤྱོད་ལ་ཡང་ཕན་ཐོགས་བྱེད་ཀྱི་རེད། ད་ནང་བཞིན་སློབ་མ་ནང་ཕན་ཚུན་ཡིད་ཆེས་བྱེད་ཡ་དང་ནང་ཕན་ཚུན་གཅེས་སྐྱོང་བྱེད་ཡ་རེད་བ། ཅིག་གི་བརྩི་བཀུར་བྱེད་ཡ་ད་འདི་ཚོ་ཨ་ནི་དཔེ་གནད་འགག་ཆེན་པོ་རེད། བྱས་ཙང་སྙིང་རྗེ་ཅན་གྱི་འཛིན་ཁང་གི་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་ད་ནི་འདི་ཚོ་སླེབས་ཐུབ་ཀྱི་ཡོད་རེད། འདི་བྱས། དེ་ནས་གསུམ་པ་དེ་སཱི་ཤེས་ཡོན་སློབ་གསོའི་ད་ཤེས་ཡོན་སློབ་སྟོན་པའི་བྱེད་སྒོ་ཟེར་བ་ད་འདི་འདི་རེད་ད། འོ་ན་དགེ་རྒན་ཚོས་ཀྱི་ད་སཱི་ཤེས་ཡོན་སློབ་གསོ་ཁྲིད་མཁན་གྱི་དགེ་རྒན་ཁོ་རང་ཚོས་ཀྱི་ཨ་ནི་སོ་སོའི་གི་ལས་འགན་མ་སོང་ན་ད་ག་རེ་རེད་ཟེར་བ། སོ་སོའི་ངོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་རེད་བ། དེ་ཨ་ནི་དགེ་རྒན་འདི་ད་ང་ཚོ་སཱི་ཤེས་ཡོན་སློབ་གསོ་ནང་ལ་ཨ་ནི་ཤེས་ཡོན་སློབ་སྟོན་པ་ཟེར་ན་ད་དགེ་རྒན་ཚོ་རེད་བ། གཞོགས་འདེགས་བྱེད་མཁན་གྱི་ཨ་ནི་ལམ་སྟོན་པ་ཞིག་རེད་བ། Guide on the side ལབ་འདུག་བ། འདི་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། གང་ཅི་སློབ་མ་རྣམས་ལ་ད་མཐུན་རྐྱེན་སྒྲུབ་མཁན་བཟོ་འདྲ་ཅིག་རེད་བ། ད་ལྟ་ང་ཚོས་འདི་ནང་ལ་མཐུན་སྦྱོར་བ་མཐུན་སྦྱོར་བ་ཟེར་འདི་རེད་བ། དགེ་རྒན་ཚོ་མཐུན་སྦྱོར་བ་རེད། སློབ་མ་རྣམས་ལ་མཐུན་རྐྱེན་སྦྱོར་མཁན་མཐུན་རྐྱེན་སྒྲུབ་མཁན་རེད་བ། འདི་རེད་མ་གཏོགས་ཡང་མར་བཀོད་པ་བྱེད་མཁན་ཅིག་ལ་ངོས་འཛིན་བྱེད་དགོས་མ་རེད། འདི་འདྲ་ཡིན་དུས་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཅིག་ལག་ལེན་དང་ཁྲིད་ཡས་ག་རེ་ཡིན་ན་ཡང་དགེ་རྒན་གྱིས་ཕར་མཐུན་འགྱུར་བྱེད་ཀྱི་ཡོད་པ་མཐུན་རྐྱེན་སྦྱོར་གྱི་ཡོད་པ་འདི་འདྲའི་ཅིག་ལ་དགེ་རྒན་ཚོས་སོ་སོ་ད་འདུ་ཤེས་བཟུང་སྟངས་བྱེད་པ། ཡང་མར་ཅིག་གི་ང་ཚོ་ག་རེ་ཟེར་དགོས་རེད། སྲོལ་རྒྱུན་གྱི་བསམ་བློ་བཏང་སྟངས་འདྲ་བོ་བྱེད་པ་ཡིན་ན་ཚང་མ་མར་བསླབ་ནས་རེད་བ། འདི་འདྲའི་གི་བྱེད་སྟངས་དེ་མ་རེད། ད་ལྟ་ང་ཚོ་གི་སློབ་མ་ཁོ་རང་ཚོས་ད་ལྟ་བློ་སྐྱེད་བྱེད་སྒོ་དེ་ཚོ་ག་རེ་ཡིན་ན་སོ་སོས་བསམ་བློ་བཏང་ནས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ངེས་པ་རྙེད་ཡ་ཅིག་ཐབས་ཤེས་བྱེད་དགོས་རེད། དེ་ཡིན་ད་དགེ་རྒན་གྱིས་དཔེར་ན་སྙིང་རྗེའི་སྐོར་དེ་ཡིན་པ་ཡིན་ན་སྙིང་རྗེ་ཟེར་ཡ་དེ་འདི་འདྲའི་ཅིག་ལབ་ཀྱི་རེད་ཟེར་ལབ་ནས་ཁྱེད་རང་ཚོ་འདི་རང་ཁས་ལེན་དགོས་རེད་ཟེར་ན་འདི་འདྲའི་གསུངས་པ་མ་ཡིན་པ་རེད་བ། སློབ་མ་ཁོ་རང་ཚོ་ལ་ཨ་ནི་སྙིང་རྗེ་ཟེར་དེ་ག་རེ་རེད་བ། ཁྱེད་རང་ཚོ་གི་ཨ་ནི་ལས་ཀ་ག་འདྲས་ག་འདྲས་སྙིང་རྗེ་ཆགས་ཀྱི་རེད། ག་འདྲས་ག་འདྲས་སྙིང་རྗེ་ཆགས་ཀྱི་མ་རེད། དེ་ཚོ་ཕར་སློབ་མ་ལ་སྐད་ཆ་དྲིས། ཨ་ནི་སློབ་མ་ཁོ་རང་ཚོ་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་གི་ཡ་ཨ་ནི་གསུང་བཅུག་ཡ་དང་བསམ་བློ་བཏང་བཅུག་པ་ཡིན་ན་རེད་བ། ཨ་ནི་ཉམས་མྱོང་དང་ད་ལྟ་འདི་དོན་དག་འདི་ཏག་ཏག་སྦྱར་ནས་རེད་བ། འདི་ཡིན་དགོས་རེད་བ། དེ་ཡིན་པ་སོང་ཙང་མཐུན་སྦྱོར་མི་སྣའི་ངོ་བོར་གྱུར་པའི་སློབ་སྟོན་པ་ཟེར་ག་ཅེ་འདི་ལབ་དགོས་རེད། ད་དགེ་རྒན་ཚོ་མཐུན་སྦྱོར་བྱེད་མཁན་རེད། Facilitator འདི་བྱས། དེ་ནས་ཨ་ནི་རྒན་ལགས་ཚོ་ཡང་སློབ་གཉེར་བ་ཡང་ཆགས་ཀྱི་ཡོད་རེད། ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ཁ་མང་པོ་ཅིག་ལ་ཨ་ནི་ད་ལྟ་འདི་ཚོ་ཚང་མ་གསར་པ་ཆགས་བསྡད་ཡོད་རེད་བ། སྙིང་རྗེ་སྒང་ལ་བསམ་བློ་བཏང་ཡ། རྟེན་འབྱུང་སྒང་ལ་བསམ་བློ་བཏང་ཡ། བསམ་བློ་བཏང་བ་ཙམ་དུ་མ་ཟད་འདི་སོ་སོའི་རྒྱུད་ལ་སྦྱར་ཡ། འདི་ཚོ་ང་ཚོ་ལ་གསར་པ་ཆགས་ཀྱི་ཡོད་པ་སོང་ཙང་སོ་སོ་སློབ་གཉེར་བ་སོ་སོ་ལ་སློབ་གཉེར་བའི་འདུ་ཤེས་ཅིག་ཡོད་ན་ང་རང་ཡང་འདི་སྦྱོང་གི་ཡོད། ཨ་ནི་སློབ་ཕྲུག་ལ་ད་ཁྲིད་པ་དང་མཉམ་དུ་ཨ་ནི་སོ་སོས་ང་རང་ཡང་ད་ཅིག་ཡར་རྒྱས་འགྲོ་གི་ཡོད་པའི་འདུ་ཤེས་འདི་དང་སློབ་སྦྱོང་བྱེད་ཀྱི་ཡོད་པའི་འདུ་ཤེས་འདི་ཡོད་ན་རེད་བ། ཨ་ནི་ག་དུས་ཡིན་ན་ཡང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། གསར་པ་ཤེས་ཡས་ཀྱི་ཐབས་ཤེས་དང་སོ་སོའི་གི་ཉམས་མྱོང་ཚོ་གཏིང་ཟབ་ཏུ་བཏང་ཡས་ཀྱི་ཐབས་ཤེས་འདི་གནང་གི་རེད་བ། དེ་ཡིན་པ་སོང་ཙང་སཱི་ཤེས་ཡོན་སློབ་གསོ་ནང་སློབ་སྟོན་པ་ཚོ་སློབ་གཉེར་བ་ཆགས་ཡོད་རེད། ད་རྣམ་པ་ཚོ་དཔེར་ན་སྙིང་རྗེ་ལ་རྒྱུས་མངའ་ཞེ་པོ་ཅིག་ཡོད་མཁན་ཅིག་ཡིན་པ་ཡིན་ནའི་རྟེན་འབྱུང་དང་ད་དེ་འདྲ་སཱི་ཤེས་ཡོན་སློབ་གསོ་སོར་ཆུད་ནུས་པ་ལ་སོགས་པ་དེ་ཚོ་རྒྱུས་མངའ་ཞེ་པོ་ཡོད་ན་ཡང་ད་དུང་སོ་སོའི་གོ་བ་དེ་གཏིང་ཟབ་ཏུ་བཏང་ཡ་ཡོད་རེད་བ། སྙིང་རྗེ་ཟེར་ཡ་དེ་མཐའ་མེད་ལ་ཕེབས་ཡ་ཡོད་པ་ཅིག་བརྩི་གི་ཡོད་རེད་བ། ང་ཚོ་སྙིང་རྗེ་མཐའ་མེད་ལ་ཕེབས་ཡ་ཡོད་ན་རེད་བ། ད་ལྟ་སོ་སོའི་སྙིང་རྗེ་དེ་མཐའ་མེད་དུ་མ་ཕེབས་བར་དུ་རེད་བ། ད་དུང་མུ་མཐུད་ནས་ད་གོང་འཕེལ་བཏང་ཡ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་རྟེན་འབྱུང་གི་བསམ་བློ་རེད་བ། ད་ང་ཚོ་ནང་ཆོས་ནང་ལོགས་ལ་ཐབས་ཤེས་གཉིས་གསུང་གི་ཡོད་རེད་བ། ཐབས་འདི་ལ་སྙིང་རྗེ་གི་ད་ལག་ལེན་དུ་ཚུད་ཆེད་རེད་བ། ཨ་ནི་ཤེས་རབ་ཟེར་ཡོང་དུས་ད་ལྟ་རྟེན་འབྱུང་གི་ཨ་ནི་ལྟ་བ་དང་ད་འདི་ག་རེ་ཟེར་རེད། སྟོང་པ་ཉིད་ཀྱི་ལྟ་བ་དེ་ཚོ་རེད་བ། ད་དེ་ཚོ་ལ་ག་ཚོད་སོ་སོ་གོ་བ་མ་སོང་ན་ག་ཚོད་ཡག་པོ་ཡོད་ན་ཡང་ད་དུང་གཏིང་ཟབ་ཏུ་བཏང་ཡས་ཀྱི་གོ་སྐབས་ཡོད་པ་རེད་བ། དེ་ཡིན་པ་སོང་ཙང་ག་དུས་ཡིན་ན་ཨ་ནི་སཱི་ཤེས་ཡོན་སློབ་གསོའི་གི་སློབ་སྟོན་པ་ཚོས་ཀྱིས་རང་ཉིད་སློབ་གཉེར་བ་གི་ད་ཅིག་གི་ཡིན་པའི་འདུ་ཤེས་བཟུང་ཡ་དེ་ཨ་ནི་གལ་ཆེན་པོ་བརྩི་དགོས་རེད་བ། དེ་ཡིན་པ་སོང་ཙང་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་གི་ཉམས་ལེན་དེ་ཚོ་ཟབ་ཏུ་བཏང་ཡ་དང་གོ་བ་དེ་ཚོ་ཟབ་ཏུ་བཏང་ཡ་དེ་གཅིག་གནང་། དེ་ནས་མིག་དཔེར་རུང་བའི་སློབ་སྟོན་པ་ཟེར་ཡོང་དུས་ཨ་ནི་རྒན་ལགས་ཚོ་རེད་བ། མཐུན་སྦྱོར་གནང་བ་དང་མཉམ་དུ་ཡང་ང་ཚོའི་གི་སློབ་ཁྲིད་བྱེད་ཡས་ཀྱི་རྩལ་འདི་གི་ཨ་ནི་མཚན་གཞི་འདྲ་པོ་ཅིག་དཔེ་མཚོན་འདྲ་པོ་ཅིག་མོ་ཌེལ་འདི་མོ་ཌེལ་བྱ་ཡ་དཔེ་གཟུགས་རེད་བ། འདི་གཅིག་ལ་གནང་དགོས་རེད། དཔེར་ན་ང་ཚོའི་གི་ལབ་ཡ་ལ་ཨ་ནི་སྙིང་རྗེ་གལ་ཆེན་པོ་རེད་ཟེར་ན་ནི་ཨ་ནི་ག་དུས་ཡིན་ནའི་ལབ་བསྡད་པ་གང་ཞིག་ལ་སོ་སོའི་གི་ལག་ལེན་ནང་ལོགས་ལ་སྙིང་རྗེ་དེ་མ་ཐོན་པ་ཡིན་ན། ནི་སློབ་ཕྲུག་ཚོས་ཀྱི་དེ་བརྩི་འཇོག་བྱེད་ཀྱི་མ་རེད་པ། རེད་པ། དེ་ཡིན་དུས་ཨ་ནི་ག་སོ་རེད། སོ་སོས་ག་རེ་ཁྲིད་པ་དེ་ཨ་ནི་སོ་སོས་ཀྱི་ལག་ལེན་བསྟར་ནས་ཨ་ནི་ཉམས་མྱོང་ལ་སྐྱེལ་ཐུབ་པ་ཡིན་ན། རེད་པ། ཨ་ནི་འདི་ག་སོ་རེད། སོ་སོའི་ཁྲིད་ཡས་དེ་ས་ཆོད་ཆེན་པོ་དང་ཨ་ནི་ནུས་པ་ལྡན་པ་ཅིག་ཡོང་གི་རེད་པ། དེ་ཡིན་པ་སོང་ཙང་ཨ་ནི་རྒན་ལགས་ཚོ་གི་འདུ་ཤེས་བཟུང་ཡས་གཅིག་དེ་ཡང་སོ་སོ་ང་སཱི་ཤེས་ཡོན་སློབ་གསོའི་ད་གཅིག་གི་མ་སློབ་ཁྲིད་བྱེད་ཡས་ཀྱི་དུས་ཚོད་ག་རེ་ཡིན་ན་ཡང་ལག་ལེན་ག་རེ་ཡིན་ན་འདི་གི་ད་སོ་སོ་དཔེ་མཚོན་འདྲ་བོ་ཅིག་ལ་མིག་དཔེ་འདྲ་བོ་ཅིག་ཨ་ནི་ངོས་འཛིན་གནང་ནས་འདི་ཡོང་ཡས་ཀྱི་ད་ཐབས་ཤེས་ཅིག་གནང་དགོས་རེད་པ། འདི་ད་ད་ལྟ་སཱི་ཤེས་ཡོན་སློབ་སྟོན་པའི་ད་ངོ་བོ་འདྲ་བོ་དེ་བྱས་རེད་པ། དེ་ནས་སློབ་མར་དམིགས་ནས་ནི་ག་རེ་ཟེར་རེད། སཱི་ཤེས་ཡོན་སློབ་གསོ་ལ་བསྟུན་འགྱུར་གཏོང་བ། ད་འདི་ད་ལྟ་ད་ཕལ་ཆེར་རྗེས་ལ་རྣམ་པ་ཚོས་ཀྱིས་ད་ལག་ལེན་བསྟར་གྱི་བསྟར་གྱི་ཕལ་ཆེར་འདི་ཡོང་གི་རེད། ད་ལྷག་པར་དུ་བསླབ་གཞི་དེ་ཚོ་བེད་སྤྱོད་བྱས་ཡོང་དུས་རེད་པ། ང་ཚོ་བསླབ་གཞི་སྒྲིག་ཡ་དེ་རེད་པ། ད་ལྟ་དེ་ལ་ཨ་མི་རི་ཀ་དགེ་རྒན་དང་ད་སྤྱིར་བཏང་བསླབ་གཞི་སྒྲིག་པའི་སྐབས་སུ་རྒྱལ་ཁབ་མང་པོ་གི་དགེ་རྒན་གྱི་བསམ་འཆར་ཚུར་ལེན་ཡོད་རེད། ཡིན་པ་ཡིན་ན་ཡང་བསླབ་གཞི་སྒྲིག་སྟངས་དང་འདིའི་ནང་ལོགས་ལ་ད་ཅིག་བསམ་བློ་བཏང་སྟངས་འདི་ཤུགས་ཆེ་ཡ་དེ་ད་ནུབ་ཕྱོགས་ཀྱི་ཨ་ནི་སློབ་གྲྭའི་གི་ཅིག་གི་གཞི་བཞག་གི་ཐོག་ནས་བྱས་པ་སོང་ཙང་མང་པོ་ཅིག་ཡང་ཁྱེད་རང་ཚོ་གི་སློབ་མ་ལ་འཚམ་པ་མ་འཚམ་པ་ཡང་ཏག་ཏག་མ་བསྡད་པ་དེ་ཁྱེད་རང་ཚོ་གི་སློབ་གྲྭའི་ཁོར་ཡུག་ལ་ཡང་ཏག་ཏག་མ་བསྡད་པ་དེ་ཡོང་གི་རེད་པ། དེ་ཡིན་པ་སོང་ཙང་ད་དེ་སོ་སོའི་སློབ་ཕྲུག་ལ་ནི་ག་རེ་ཟེར་དགོས་མཁོ་ག་རེ་འདུག་དེ་དང་འཚམ་ནས་འཚམ་པའི་ཨ་ནི་བསླབ་གཞི་ལ་བསྟུན་འགྱུར་བྱས་ནས་ཁོ་གནས་སྟངས་ལ་བསྟུན་ནས་ཨ་ནི་འགྱུར་བ་བཏང་ཡ་དེ་གནང་ཆོག་གི་ཡོད་རེད་པ། དེ་ཡིན་པ་སོང་ཙང་ད་ཅི་རྩ་བའི་ང་ཚོའི་བསླབ་གཞི་དེ་ཁོ་སྒྲིག་བཞག་ཡོད་རེད་དེ། ཡིན་ན་ཡང་ད་དཔེར་ན་ཆ་བཞག་པ་ཡིན་ན་བསླབ་གཞི་ནང་ལོགས་ལ་སྒྲུང་དེ་འདྲའི་མང་པོ་ཅིག་ཡང་ནུབ་ཕྱོགས་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ནས་སྒྲུང་དེ་འདྲའི་ཡོད་རེད། ཨ་ནི་ཐ་ན་རོ་སྒྲུང་གི་ནང་ལོགས་ལ་ད་མི་གཅིག་གི་མིང་ཕྲུ་གུ་གཅིག་གི་མིང་ཡིན་ནའི་ཕྱི་རྒྱལ་མིང་དེ་འདྲའི་ཡོད་རེད་པ། དེ་ཚོ་ང་ཚོ་བོད་པའི་མིང་བཟོ་ཡ། སྒྲུང་འགའ་ཤས་བོད་པའི་རང་གི་ད་ཅིག་གི་ང་ཚོ་རིག་གཞུང་ནང་ལ་ཡོད་དེ་གི་སྒྲུང་དེ་འདྲའི་བེད་སྤྱོད་བྱེད་ཡ་རེད་པ། འདི་ཡོང་གི་རེད། ཨ་ནི་ཡང་བཅོས་བསྒྱུར་གཅིག་ག་རེ་ཟེར་ལབ་ན་དཔེར་ན་ང་ཚོ་ད་བོད་པའི་སློབ་གྲྭ་ནང་ལོགས་ལ་ད་སློབ་ཕྲུག་ཤུགས་ཆེ་ཅིག་ནང་པ་ཆགས་བསྡད་པ་སོང་ཙང་ཡང་ལྟ་གྲུབ་དགེ་རྒན་ཚོ་དང་ནི་ཡང་གོ་བསྡུར་གནང་ནས་ཡང་ཅིག་གི་ངོ་སྤྲོད་བྱེད་ཡ་དེ་ཚོ་ཨ་ནི་ངོ་སྤྲོད་གནང་སྟངས་དེ་ཚོ་ཏོག་ཙམ་ཅིག་ཡང་ནང་ཆོས་དང་སྦྱར་ནས་ངོ་སྤྲོད་གནང་ཡ་དང་དེ་འདྲས་གནང་ཆོག་གི་རེད་པ། དེ་ཡིན་ཙང་ཅིག་ཕ་གིའི་གནས་སྟངས་ལ་དམིགས་ནས་རེད་པ། ཨ་ནི་ཡང་བཅོས་བསྒྱུར་ག་རེ་གནང་དགོས་འདུག་དེ་བསྟུན་འགྱུར་གནང་ཆོག་གི་རེད་པ། དེ་ནས་སློབ་གཉེར་ཚོད་བགམ་ཟེར་དེ་ད་assessment་དེ་རེད་པ། ད་assessment་དེ་ཁོ་ག་རེ་ཟེར་རེད། སློབ་ཕྲུག་ཁོ་རང་ཚོ་གིས་assess་གནང་ཡ་ཡོད་རེད། ཡང་དགེ་རྒན་གྱིས་གནང་ཡ་ཡོད་རེད། ཡང་སློབ་གྲྭ་བྱིངས་ཀྱིས་ཨ་ནི་ག་རེ་ཟེར་རེད། ད་དེ་འདྲའི་ག་རེ་ཟེར་རེད། ང་ཚོ་ཚོད་བགམ་གནང་ཡ་དེ་ཡོང་གི་རེད་པ། ད་དེ་གནས་སྟངས་ལ་གཞིགས་ཏེ་ད་ལྟ་ད་ཁྱེད་རང་ཚོ་རེད་པ། དེ་འདྲའི་གི་ཨ་ནི་ཚོད་བགམ་བྱེད་ཡ་ད་སྤྱིར་བཏང་རེད་པ། དགེ་རྒན་གྱིས་ཁྲིད་ནས་ཁྲིད་ཀྱིན་ཁྲིད་ཀྱིན་ང་ཚོ་ཡིག་ཚད་བཏང་བ་ནང་བཞིན་བྱས་ནས་ཚོད་ལྟ་གནང་ཡ་དེ་ཚོ་གནང་ཆོག་གི་རེད་པ། ཡིན་ན་ཡང་ད་དཔེར་ན་སློབ་གྲྭ་རྒྱ་ཁྱབ་ཀྱི་ཐོག་ནས་ཨ་ནི་ཞིག་གི་ང་ཚོ་evaluation་ལབ་དགོས་རེད་པ། འདི་དབྱེ་འབྱེད་ཟེར་དགོས་རེད། ད་ང་ཚོ་ག་རེ་ཟེར་རེད། ཚོད་བགམ་གནང་ཡ་དེ་འདྲའི་གི་འདོད་པ་ཡོད་ན་ཡང་རྗེས་མ་ང་ཚོ་ད་ལྟ་ཤེས་རིག་ལས་ཁུངས་ལ་ཕར་འབྲེལ་བ་གནང་པ་ཡིན་ནའི་འདྲ། ཡང་དེ་འདྲ་ཨེ་མོ་རི་ལ་ཚུར་འབྲེལ་བ་གནང་ནས་ད་ང་ཚོ་ཉམས་ཞིབ་བྱེད་ཡ་གི་ཚད་དེ་འདྲ་སླེབས་པ་ཡིན་ན་དེ་དུས་ཡང་ང་ཚོ་ག་རེ་ཟེར་རེད། ལག་ལེན་ག་འདྲས་བསྟར་དགོས་དེ་དེ་དགོངས་པ་བཞེས་ཆོག་གི་རེད་པ། མ་གཏོགས་གཞན་དག་ཡང་སློབ་མ་ག་རེ་ཟེར་རེད། སློབ་མ་དགེ་རྒན་སོ་སོ་གི་ཡང་ཅིག་གི་ད་ལྟ་དེ་assess་གནང་ཡ་ཅིག་ཡོད་རེད། ཚོད་བགམ་གནང་ཡ་དེ་ཁོ་སྐབས་ཐོག་སྐབས་ཐོག་ཡང་ག་རེ་འཚམ་པ་ཡོད་ན་དེ་གནང་ན་འགྲིག་གི་རེད་པ། དེའི་སྐོར་དེ་ད་ད་ལྟ་ང་ཚོ་རྒྱུན་སྤྱོད་ལག་དེབ་ནང་ལོགས་ལ་ཅིག་གི་དབྱེ་བ་ག་འདྲས་ག་འདྲས་ཡོད་པ་དེ་ཚོ་གསལ་པོ་བཀོད་ཡོད་རེད་པ། དེ་ནས་ལག་ལེན་ནི་ལེགས་གྲུབ་གཏོང་བའི་དོན་གནད་གཞན་ཟེར་ན་ནི་ད་འདི་འདི་རེད། ད་སཱི་ཤེས་ཡོན་སློབ་གསོ་གི་ད་ག་རེ་ཟེར་རེད། ལག་ལེན་འདི་གནད་ལ་སྨིན་པོ་ཅིག་དང་ཅིག་གི་ད་ཅིག་ཁྱབ་ཆེན་པོ་ཡོང་ཡ་ལ་རེད་པ། ཨ་ནི་སློབ་གྲྭ་ཅིག་ཡིན་ན་སློབ་གྲྭ་འདི་གི་འཛིན་སྐྱོང་དབུ་འཛིན་རེད་པ། སྣེ་ཁྲིད་ཁོ་རང་ཚོ་གི་རྒྱབ་སྐྱོར་ཅིག་གི་གནང་ཡ་དེ་དཔེ་གལ་ཆེན་པོ་རེད། རྒྱབ་སྐྱོར་ཐོབ་ཡ་དེ་གལ་ཆེན་པོ་ཞིག་རེད་པ། དེ་འདྲའི་གི་རྒྱབ་སྐྱོར་མེད་ན་དགེ་རྒན་རེ་ཟུང་གིས་ཨ་ནི་ལག་ལེན་བསྟར་ནས་ཁོ་སློབ་གྲྭ་ག་རེ་ཟེར་རེད། འདི་ས་ཆོད་ཆེན་པོ་དེ་ཡོང་གི་མ་རེད་པ། ནུས་པ་ཆེན་པོ་དེ། དེ་ཡིན་པ་སོང་ཙང་ད་སློབ་གྲྭའི་ནང་ལོགས་ལ་དགེ་རྒན་མང་ཆེ་ཅིག་གིས་སཱི་ཤེས་ཡོན་སློབ་གསོ་ལག་ལེན་བསྟར་ཡས་ཀྱི་འདོད་པ་ཡོད་པ་དང་། ཨོ་དེ་འདྲས་ཡིན་ན་ཡང་ཁོ་འཛིན་སྐྱོང་གི་ཨ་ནི་ངོས་ནས་ཨ་ནི་རྒྱབ་སྐྱོར་གནང་ཡ་ལ་ད་ཅིག་ཐབས་ཤེས་གནང་ཡ་དེ་འདྲས་གནང་ཆོག་གི་རེད། ད་ག་ནང་བཞིན་འདི་ལག་ལེན་འདི་ཡང་འཛིན་གྲྭ་11་ནང་ལ་མ་ཡིན་པར་སློབ་ཕྲུག་གི་དུས་ཚོད་མང་ཤོས་སྐྱེལ་ས་གཅིག་འཛིན་ཁང་ཆགས་ཀྱི་རེད། གཅིག་སོ་སོའི་ཁྱིམ་ཚང་ཆགས་ཀྱི་རེད་པ། དེ་ཡིན་པ་སོང་ཙང་ཡང་ཁྱིམ་ཚང་ནང་ལོགས་ལ་ཡང་ང་ཚོ་ལག་ལེན་ག་འདྲས་གནང་དགོས་ཀྱི་འདུག་འདི་གནང་ཡ་ལ་ཨ་ནི་ཕ་མ་ཚོ་དང་ཡང་དགེ་རྒན་ཚོ་བར་ལ་ཡང་གཅིག་གི་ ད་ལྟ་ཚོགས་འདུ་འདྲ་པོ་དེ་འདྲ་ཚོགས་ནས་གོ་བསྡུར་གནང་ནས་ཡང་ལག་ལེན་ག་འདྲས་གནང་དགོས་འདུག་སློབ་གྲྭ་ནང་ལོགས་དགེ་རྒན་གྱིས་ངོ་སྤྲོད་ཅིག་བྱས། དེ་འདྲའི་ངོ་སྤྲོད་བྱས་ཏེ་ཡང་ཁྱིམ་ཚང་ནང་ལོགས་ལ་ཡང་ཅིག་ཕ་མ་ཚོས་ཀྱིས་ཨ་ནི་འདི་ལ་ཨ་ནི་མཐུན་འགྱུར་གནང་། དེ་འདྲའི་གནང་པ་ཡིན་ན་སློབ་མའི་ཨ་ནི་ཡང་སེམས་ཁམས་ག་རེ་ཟེར་རེད། དེ་ཚོ་ཡར་རྒྱས་འགྲོ་ཡ་དང་ད་འདི་གཞི་རྩའི་རིན་ཐང་གོང་འཕེལ་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་ཡིན་པ་སོང་ཙང་ད་འདི་ཚོ་ཡང་ཁོ་སཱི་ཤེས་ཡོན་སློབ་གསོའི་གི་ཨ་ནི་ལག་ལེན་འདི་གནད་ལ་སྨིན་པོ་ཡོང་ཡག་གི་ད་མཐུན་རྐྱེན་མ་སོང་ན་ཆགས་བསྡད་རེད་བ། འདི་ཚོ་ལ་རྣམ་པ་ཚོས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས་ད་ད་ལྟ་སཱི་ཤེས་ཡོན་སློབ་གསོ་ད་ཁ་སང་ང་ཚོ་དེ་ག་རེ་ཟེར་རེད། ཉི་མ་དང་པོ་ལ་དགེ་བཤེས་ལགས་ཀྱིས་ད་སཱི་ཤེས་ཡོན་སློབ་གསོའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གསུངས་པའི་སྐབས་སུ་ཨ་ནི་འདི་ཡོང་སྟངས་འདི་ཆ་ཚང་ཅིག་གསུངས་པ་རེད་བ། འདི་ད་སཱི་ཤེས་ཡོན་སློབ་གསོ་འདི་དངོས་གནས་སྐྱབས་མགོན་རིན་པོ་ཆེ་ད་ཅིག་ལོ་མང་པོ་ནས་རེད་བ་དགོངས་པ་བཞེས་ནས་རེད་བ། ཨ་ནི་གང་ཅི་སྐུ་མདུན་ནས་ད་Education of the Heart་གསུངས་འདུག་བ། རེད་བ། ང་ཚོ་ཀླད་པ་ཡར་རྒྱས་བཏང་ཡ་འདི་དང་མཉམ་དུ་ཨ་ནི་ང་ཚོ་སེམས་ཡར་རྒྱས་བཏང་ཡ་ཟེར་ལབ་དགོས་རེད་བ། འདི་གལ་ཆེན་པོ་ཡིན་པ་འདི་སྐུ་མདུན་ནས་སྔ་མོ་ནས་གསུངས་རེད་བ། ད་འདི་འདི་འདྲའི་གི་ཡར་རྒྱས་བཏང་ཡ་འདི་ཨ་ནི་ག་རེ་ཟེར་རེད། སྦྱང་ས་མ་སོང་ན་སྦྱང་ས་འདི་སློབ་གྲྭ་གི་ནང་ལོགས་ལ་སླེབས་ཐུབ་ན་ཟེར་ནས་སྐུ་མདུན་ནས་ད་ཅིག་གི་དགོངས་པ་བཞེས་ནས་འདི་དཔེ་དེ་ད་ལོ་30 40་འདི་འདྲས་ད་40 50་འདི་འདྲའི་ནང་ལོགས་ལ་སྐུ་མདུན་དགོངས་པ་བཞེས་བཞག་པ་ཅིག་རེད་བ། དེ་ཡིན་དུས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་ཞུས་པ་ཡིན་ནའི་འདྲ། སཱི་ཤེས་ཡོན་སློབ་གསོ་ལ་ནི་ཞུས་པ་ཡིན་ནའི་འདྲ། གང་ཅི་རེད་བ། ད་ཅིག་གི་སློབ་གྲྭ་གི་ཁོར་ཡུག་ནང་ལོགས་ལ་སློབ་གྲྭའི་གི་ཨ་ནི་ག་རེ་ཟེར་རེད། ང་ཚོ་སྒྲིག་འཛུགས་འདི་ནང་ལོགས་ལ་ཨ་ནི་སློབ་ཕྲུག་སུ་འདྲ་ཅིག་ཡིན་ན་ཡང་ཆོས་ལུགས་ག་འདྲས་ཅིག་ཡིན་ན་ཡང་རེད་བ། ཆོས་ལུགས་ཡོད་ནའི་འདྲ་མེད་ནའི་འདྲ། ག་འདྲས་ཅིག་ཡིན་ན་ཁོང་ཚོ་ཚང་མ་ནང་ལོགས་ལ་སེམས་ཀྱི་སོ་སོའི་ད་སློབ་ཕྲུག་སོ་སོའི་གི་སེམས་ཡར་རྒྱས་བཏང་ཡ། ལྷག་པར་དུ་ད་སྙིང་རྗེ་དང་ཨ་ནི་བྱམས་པ་ལ་སོགས་པ་དེ་ཚོ་ནང་གི་ཡོན་ཏན་དེ་ཚོ་གོང་འཕེལ་བཏང་ཡ་གི་ཨ་ནི་གོ་སྐབས་དེ་ད་སློབ་ཕྲུག་ཚང་མ་ལ་ཨ་ནི་གོ་སྐབས་དགོས་ཡ་རེད། ཁོང་ཚོ་ལ་ད་དེ་ང་ཚོ་human rights་འདྲ་བོ་ཆགས་བསྡད་ཡོད་པ། མིའི་གི་ད་གཞི་རྩའི་གི་ཐོབ་ཐང་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་ད་ལྟ་བར་དུ་ད་སློབ་གྲྭ་ནང་ལ་སླེབས་ཐུབ་ཡོད་མ་རེད། ད་ད་ལྟ་སཱི་ཤེས་ཡོན་སློབ་གསོ་འདིའི་བརྒྱུད་ནས་ད་ལྟ་བར་དུ་ད་སློབ་གྲྭ་མང་པོ་ཞིག་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་སཱི་ཤེས་ཡོན་སློབ་གསོ་གི་འདིའི་བརྒྱུད་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་བརྒྱུད་ནས་ད་ལྟ་སློབ་གྲྭ་མང་པོ་ཞིག་ནང་ལ་འགྲོ་གི་ཡོད་རེད། ད་འདིའི་སྐུ་མདུན་གྱིས་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ཀྱི་ནང་ལོགས་ནས་ད་དཔེ་ད་ཧ་ལས་ཡ་ང་ཚོ་ངོ་མཚར་སྐྱེ་དགོས་ཡ་དེ་འདྲས་ཀྱི་ད་མཛད་རྗེས་ཅིག་ཆགས་ཀྱི་ཡོད་རེད་བ། ཡིན་དུས་ད་རྒན་ལགས་རྣམ་པ་ཚོས་འདི་སཱི་ཤེས་ཡོན་སློབ་གསོ་འདི་ལག་ལེན་གནང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ལག་ལེན་གནང་། ག་ཅི་སློབ་མ་གི་སེམས་ཁམས་ནང་ལོགས་ལ་ཨ་ནི་སྙིང་རྗེ་རྩ་བར་གྱུར་པའི་བ་ད་ཅིག་གི་ཡོན་ཏན་དང་དེ་ཚོ་ཨ་ནི་གོང་འཕེལ་བཏང་ཡ་ལ་རྣམ་པ་ཚོས་ཀྱི་ག་རེ་ཟེར་རེད། མཐུན་འགྱུར་གནང་ཐུབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཡ་གི་མཐུན་འགྱུར་ཆགས་ཀྱི་ཡོད་རེད། དགོངས་པ་སྒྲུབ་ཡ་གི་ཕྱོགས་སུ་མཐུན་འགྱུར་ཆགས་བསྡད་ཡོད་རེད་བ། སྐུ་མདུན་ནས་ད་ཐུགས་བསྐྱེད་དམ་བཅའ་ཨ་ནི་ག་རེ་ཟེར་རེད། ད་བཞིའི་ནང་ལོགས་ནས་དང་པོ་དེ་ད་འདི་རེད་བ། ཅིག་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་མི་ཡི་གཞི་རྩའི་རིན་ཐང་ད་གོང་འཕེལ་བཏང་ཡ་དེ་སྐུ་མདུན་ཐུགས་བསྐྱེད་དང་པོ་ཐུགས་བསྐྱེད་དམ་བཅའ་དང་པོ་དེ་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་ནང་ལོགས་ནས་མཛད་རྗེས་ད་རླབས་ཧ་ཅང་གི་ཆེ་བོ་རེད་བ། ད་དེ་འཛམ་བུ་གླིང་ང་ཚོ་འཛམ་བུ་གླིང་གི་ཨ་ནི་མི་རེད་བ། དུང་ཕྱུར་70་ཟེར་ནས་འདྲ་ཐེར་འབུམ་བདུན་འདི་ད་ཆ་ཚང་ལ་ཅིག་ཨ་ནི་ཁྱབ་ཐུབ་ཡས་ཀྱི་རེད་བ། ཨ་ནི་འདི་ཅིག་ཆགས་བསྡད་རེད་བ། དགོངས་གཞི་ཅིག་ཆགས་བསྡད་རེད་བ། དེ་ཡིན་པ་སོང་ཙང་ད་འདི་སྒྲུབ་ཡས་ཀྱི་ཕྱོགས་ལ་ང་ཚོ་བོད་པ་ཚོ་ད་དགེ་རྒན་ཚོས་ཀྱི་རེད་བ། ཨ་ནི་སོ་སོ་གི་མཐུན་འགྱུར་ག་ཚོད་ཨ་ནི་ཞུ་ཐུབ་པ་ཡིན་ན་ཡང་ཨ་ནི་ཅིག་བླ་མའི་ཨ་ནི་དགོངས་པ་སྒྲུབ་ཡས་ཀྱི་ཕྱོགས་སུ་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་གཞི་སྒྲུབ་ཡས་ཀྱི་ཨ་ནི་ཕྱོགས་སུ་འགྲོ་གི་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ད་དེ་ག་རེ་ཟེར་རེད། རྣམ་པ་ཚོས་ཡང་འདི་ལ་དགོངས་པ་བཞེས་ནས་ཨ་ནི་དེ་གའི་ལག་ལེན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་སྨོན་འདི་འདྲས་ཅིག་ད་ལྟ་དེ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་ཕྱག་དེབ་ཀྱི་ནང་ལ་ཐུགས་སྨོན་འདི་འདྲས་ཅིག་གནང་འདུག་ཤེས་ཡོན་སློབ་གཉེར་གྱི་ར་བའི་ནང་ངོས་ནས་རྒྱུན་དུ་བྱམས་བརྩེ་སྤེལ་བའི་ཤེས་ཡོན་སློབ་གསོ་ཞེས་པ་དེར་དོ་སྣང་ཡོང་ན་བསམ་པ་དེ་ནི་ངོས་ཀྱི་རེ་བ་དང་འདུན་པ་ཡིན། ང་ཚོའི་སློབ་གཉེར་གྱི་ཚན་ཁག་རྣམས་སུ་ཕུལ་བྱུང་གི་ཤེས་རྩལ་སོན་རྒྱུ་དེ་ཡིན་ཤག་ཤག་ཏུ་བརྩི་བ་བཞིན་དུ། ཉིན་གཅིག་ང་ཚོ་མི་ཡི་སྤྱི་ཚོགས་ཀྱི་བྱམས་པ་དང་སྙིང་རྗེ། དྲང་བདེན། བཟོད་བསྲན། དགོངས་ཡངས་ལྟ་བུའི་ནང་གི་རིན་ཐང་རྣམས་ཀྱང་སློབ་གཉེར་གྱི་བསླབ་གཞིའི་ཆ་ཤས་ཀྱི་ཚུལ་དུ་སློབ་མ་རྣམས་ཀྱིས་བསླབ་རྒྱུ་ཡིན་ཤག་ཏུ་བརྩི་བའི་དུས་ཤིག་འཆར་རྒྱུའི་རེ་བ་བྱེད་བཞིན་ཡོད། བ་ད་དེའི་སྐུ་མདུན་ནས་ཐུགས་སྨོན་དེ་འདྲ་ཅིག་གནང་ཡོད་རེད་དེ། ཐུགས་སྨོན་གནང་ཡག་གི་ཨ་ནི་ཐུགས་སྨོན་འདི་འགྲུབ་ཡག་གི་ཕྱོགས་ལ་ང་ཚོ་ད་ཅིག་གི་ མཐུན་འགྱུར་ཆགས་ཀྱི་ཡོད་རེད་བ། བྱས་ཙང་ནང་གི་ནི་ཡོན་ཏན་ཟེར་ནའི་འདྲ་དེ་འདྲའི་གི་ད་རིན་ཐང་འདི་ཚོ་ཨ་ནི་སློབ་གཉེར་གྱི་ཆ་ཤས་རེད་བ། ང་ཚོ་བསླབ་གཞི་སློབ་གྲྭ་གཅིག་གི་བསླབ་གཞི་གི་ཆ་ཤས་འོ་དེ་འདྲ་ཅིག་ཨ་ནི་དེ་འདྲ་ཅིག་ཆགས་ནས་ད་སློབ་མ་རྣམས་ཀྱིས་ང་ཚོ་ཀླད་པ་ཡར་རྒྱས་བཏང་ཡ་དང་སློབ་མ་ལ་སློབ་སྦྱོང་སྤྲད་ཡ་དེ་ཡིན་ཤག་ཤག་བརྩིས་པ་ནང་བཞིན་བྱས་ནས་སེམས་ཡར་རྒྱས་བཏང་ཡ་དང་རེད་བ། ཨ་ནི་ནང་གི་ཡོན་ཏན་དེ་ཚོ་གོང་འཕེལ་བཏང་ཡ་དེ་ཡང་ཡིན་ཤག་ཤག་ཏུ་བརྩི་ཡ་ཅིག་ཨ་ནི་ཏན་ཏན་ཡོང་གི་རེད་བ། འདི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོས་ད་ད་ལྟ་འདི་ལག་བསྟར་གྱི་རིམ་པ་འདི་ཨ་ནི་རྒྱས་པ་འདི་ང་ཚོ་ད་རྒྱུན་སྤྱོད་ལག་དེབ་ནང་གཟིགས་རོགས་གནང་རེད་བ། ད་ད་ལྟ་ངས་འདི་ལ་མདོར་བསྡུས་བྱས་ནས་ངོ་སྤྲོད་དུ་ཞུས་པ་ཡིན། ཨ་ནི་འོ་འདི་འདྲ་བྱས་ནས་ལག་ལེན་གནང་རོགས་གནང་ཞུ་ཡ་ཡིན། ད་འདི་ད་ལྟ་ཐུན་14་པ་འདི་རེད། ཨ་ནི་ཐུན་15་པ་འདི་ད་ལྟ་བདུན་ཕྲག་གཅིག་གི་རྗེས་ལ་ང་ཚོ་ཨ་ནི་ཞུས་ནས་འདི་ནས་ཨ་ནི་ང་ཚོ་ད་ཟབ་སྦྱོང་གི་རིམ་པ་འདི་ཨ་ནི་མཇུག་ག་སོ་བསྡུ་འགྲོ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་།